རང་བཞིན་གྱིས་གནས་པ་མེད་པ་དེ་རྒྱུ་མཚན་ལ་བཀོད་ནས། རང་བཞིན་གྱིས་སྐྱེ་བ་དང་རང་བཞིན་གྱིས་འགག་པ་དེ་དོན་གྱིས་གྲུབ་པ་རེད། མྱ་ངན་ལས་འདས་པ་ལྟ་བུ་དེ། མྱང་འདས་ཐོབ་པའི་རྗེས་ལ། འགྱུར་བ་མེད་པ་རང་བཞིན་གྱིས་གནས་པའི་རྟག་པའི་ངོ་བོ་ཅིག་ཡོད་པ་ཡིན་ན། ཨ་ནི་རང་བཞིན་གྱིས་སྐྱེ་བ་དང་འགག་པ་ཡང་འགྲུབ་སྲིད་པ་ཅིག་རེད་དེ། ད་ལྟ་བའི་དངོས་པོ་དེ་རང་བཞིན་གྱིས་གནས་པ་མེད་པ་ཡིན་པ་དེའི་རྒྱུ་མཚན་གྱིས། སྐྱེ་བ་དང་འགག་པ་ཡང་དག་པ་ཉིད་དུ་ཡོད་མ་རེད། གནས་པ་མེད་ཕྱིར་སྐྱེ་བ་དང་འགག་པ་ཡང་དག་ཉིད་མིན་ན། སྐྱེ་བ་དང་ནི་གནས་པ་དང་འགག་པ་དོན་དུ་ག་ལ་ཞིག། རྒྱུ་མཚན་དེ་ཡི་ཕྱིར། རང་བཞིན་གྱིས་གནས་པ་མེད་པའི་ཕྱིར་ན། ཨ་ནི་སྐྱེ་བ་དང་གནས་པ་དང་འགག་པ་གསུམ་ཆ་ལ་རང་བཞིན་གྱིས་ཡོད་པ་དེ། ག་ནས་ཡོང་གི་རེད། ག་ལ་ཞིག་དེ་ག་ནས་ཡོང་སྟེ་མི་ཡོང་བ་རེད་ཅེས་པ་རེད། ད་དེ་འདྲ་བའི་རང་བཞིན་བདེན་པ་མ་གྲུབ་པ་དང་མ་གྲུབ་པར་སྒྲུབ་པར་བྱེད་པ་ལ། རྡུལ་ཕྲན་རྟག་པ་ཡིན་པ་དེ་བཀག་དགོས་རེད། ཕྱི་རོལ་གྱི་དོན་རང་བཞིན་གྱིས་གྲུབ་པར་འདོད་མཁན་དང་། ལྷག་པར་དུ་རྫས་དང་དངོས་པོ་ལ་སོགས་པ་རགས་པ་དེ་བཅས་ཏེ། བདེན་པར་གྲུབ་པ་དང་རང་བཞིན་གྱིས་གྲུབ་པར་འདོད་མཁན་དེ་ཚོས། ཁོ་ཚོའི་བསམ་ཚུལ་གྱི་གཞི་རྩ་ལྟེ་བ་ར་བ་དེ་ག་ནས་ཡོང་གི་རེད་ཟེར་ན། རྡུལ་ཕྲན་ཆ་མེད་དང་། རྡུལ་ཕྲན་རྟག་པ་ཡིན་པ། རྡུལ་ཕྲན་དེ་རང་བཞིན་གྱིས་ཆ་མེད་དང་རང་བཞིན་གྱིས་རྟག་པ་ཡིན་པ། འདོད་པ་དེ་བཀག་དགོས་རེད། ཕྱི་རོལ་པ་བྱེ་བྲག་པ་དེ་ཚོས། དངོས་པོ་ཐམས་ཅད་སྐྱེ་འཇིག་བྱེད་པར་ཁས་ལེན་པ་དེ་ལ། ད་ལྟ་ཁྱེད་རང་གིས་བཀོད་པའི་ཉེས་པ་དེ་ཡོང་གི་ཡོད་རེད་དེ། འགྲོ་འོང་རྟག་པ་དང་དུས་གསུམ་རྟག་པའི་སྒོ་ནས་དངོས་པོ་རང་བཞིན་གྱིས་སྐྱེ་འཇིག་བྱེད་པ། དངོས་པོ་རང་ངོས་ནས་སྐྱེ་འཇིག་མེད་པ་དེ་སྒྲུབ་ཐུབ་ཀྱི་རེད་དེ། བྱེ་བྲག་པ་ལྟ་བུ། རྡུལ་ཕྲན་རང་བཞིན་གྱིས་རྟག་པར་ཁས་ལེན་མཁན་དེ་ལ། གོང་དུ་བརྟག་དཔྱད་བྱས་པའི་འགྲོ་འོང་དང་དུས་ཀྱི་རྟག་པ་དེས་རང་བཞིན་གྱིས་ཡོད་པ་འགོག་ཐུབ་ཀྱི་མ་རེད་ཟེར་ནས་ཕྱི་རོལ་པས་འདུག་སེ་ལབ་པ་ཡིན་ན། ཁྱེད་རང་གིས་རྟག་པར་འདོད་པའི་རྡུལ་ཕྲན་དེ། གནས་སྐབས་ལ་འགྱུར་བ་ཡོད་རེད་ཡོད་མ་རེད། གལ་ཏེ་རྟག་ཏུ་འགྱུར་ན་ནི། དུས་རྟག་ཏུ་འགྱུར་བ་ཡིན་ན་ནི། གནས་སྐབས་དེ་རྟག་ཏུ་མི་གནས་པ་བྱས་ནས་དེ་འདྲ་བའི་རྡུལ་ཕྲན་སྐད་ཅིག་མ་མ་ཡིན་པའི་རྟག་དངོས་ཀྱི་རྡུལ་ཕྲན་དེ། དུས་རྟག་ཏུ་རྣམ་འགྱུར་གཞན་དང་གཞན་དུ་འགྱུར་འགྲོ་ཡ་ཅིག་ཡིན་ན་ནི། ཁྱེད་རང་རང་གིས་འདོད་པའི་རྟག་པ་ཡིན་པ་དེ་ཉམས་འགྲོ་གི་རེད། ག་འདྲས་བྱས་ནས་སྐད་ཅིག་དངོས་མ་ཡིན། གལ་ཏེ་རྟག་ཏུ་འགྱུར་ན་ནི། ཇི་ལྟར་སྐད་ཅིག་དངོས་མ་ཡིན། སྐད་ཅིག་མ་ཡིན་དངོས། དུས་རྟག་ཏུ་འགྱུར་བའི་རང་བཞིན་ཅིག་ཡིན་ན་ནི། འགྱུར་བའི་རང་བཞིན་ཡིན་པ་དེའི་ཕྱིར། སྐད་ཅིག་མ་ཡིན་པ་གྲུབ་འགྲོ་གི་རེད། ག་འདྲས་བྱས་ནས་སྐད་ཅིག་མའི་དངོས་པོ་མ་ཡིན་པ་ཁས་བླངས་ཀྱི་ཡིན། གལ་ཏེ་འགྱུར་བ་མེད་ན་ནི་དོན་དུ་གཞན་ཉིད་ག་ལ་འགྱུར། གལ་ཏེ་འགྱུར་བ་མེད་པ་ཅིག་ཡིན་ན་ནི་མངོན་སུམ་ལ་སྙོན་གྱི་རེད། ཁྱེད་རང་གིས་འདོད་པའི་རྡུལ་ཕྲན་དེ་འགྱུར་བ་མེད་པ་ཅིག་ཡིན་ན། རྡུལ་ཕྲན་དེས་བརྩམས་པའི་རགས་པ་དེ་ཚོ་ཡང་འགྱུར་བ་མེད་པར་ཐལ་འགྲོ་གི་རེད། དེ་ཡིན་ཙང་ཁྱེད་རང་གིས་འདོད་པའི་རང་བཞིན་དང་གནས་སྐབས་ཀྱི་དབྱེ་བ་གཉིས་ཕྱེ་ཡ་དེ་འགལ་འགྲོ་གི་རེད། གནས་སྐབས་ཀྱི་འགྱུར་བ་ཡོད་པ་བྱིས་པ་ལས་གཞོན་ནུ་ལ་ཆགས་ཡ་དང་གཞོན་ནུ་ལས་རྒན་འཁོགས་ལ་ཆགས་ཡ་ཡོད་པ་དེ་བཅས་དེ་མཐོང་བཞིན་པ་རེད། དེ་མེད་པ་ཆགས་འགྲོ་གི་རེད་པ། འགྱུར་བ་མེད་པ་ཡིན་ན་དངོས་པོ་གང་ཡང་ད་ལྟའི་གནས་སྐབས་འདི་ལས་གཞན་དུ་འགྱུར་མི་སྲིད་པ། བུམ་པ་དེ་བུམ་པ་མ་ཡིན་པའི་གནས་སྐབས་ལ་འགྱུར་མི་སྲིད་པ་དང་། ཀ་བ་དེ་ཀ་བ་མ་ཡིན་པའི་གནས་སྐབས་ལ་འགྱུར་མི་སྲིད་པ་ཁས་བླང་དགོས་ཀྱི་རེད། དེ་ནི་འཇིག་པ་མངོན་སུམ་མཐོང་གི་ཡོད་རེད་པ། ཕྱོགས་གཅིག་གམ་ནི་ཐམས་ཅད་དུ། ཟད་པའི་སྐད་ཅིག་འགྱུར་གྲང་ན། མི་འདྲ་བ་ཉིད་མི་དམིགས་ཕྱིར། འདི་རྣམས་གཉིས་ཀའང་རིགས་ལྡན་མིན། ད་རྡུལ་ཕྲན་རྟག་པར་འདོད་མཁན་གྱི་ཕྱི་རོལ་པ་དེས། རགས་པ་མི་རྟག་པར་འདོད་ནས། དེ་ཡིན་ཙང་ཁ་ཤས་ནི་ཕྱོགས་གཅིག་ཟད་པའི་རགས་པ་མི་རྟག་པ་ཡིན་པ་དང་། ཁ་ཤས་ནི་ཐམས་ཅད་དུ་ཟད་པའི་རགས་པ་མི་རྟག་པ་ཡིན་པའི་སྐད་ཅིག་པར་ སྐད་ཅིག་མ་འགྱུར་གྱི་རེད་ཟེར་བྱས་ནས་ལབ་པ་ཡིན་ན། དེ་འདྲ་བ་དེ་ལ་རྡུལ་ཕྲན་དང་རགས་པ་གཉིས་ཆ་ལོ། མི་འདྲ་བའི་ཁྱད་པར་ཁས་ལེན་ཐུབ་ཀྱི་མ་རེད། ཡང་ཕྱོགས་གཞན་པ་ཅིག་ནས་ལབ་པ་ཡིན་ན་རྡུལ་ཕྲན་རྟག་པ་ཡིན་པ་དང་། རྡུལ་ཕྲན་དེས་བརྩམས་པའི་རགས་པའི་གནས་སྐབས་དེ་མི་རྟག་པ་ཡིན་པ་ཁས་ལེན་ན་འགྲིག་ཡ་ཡོད་མ་རེད། ཁས་ལེན་ཐུབ་ཀྱི་མ་རེད། གང་ཞེ་ན་ཕྱོགས་གཅིག་གམ་ཆ་གཅིག་ཟད་པར་འགྱུར་བ་དེས་ཆ་ཐམས་ཅད་ཀྱི་ཐམས་ཅད་དུ་ཟད་པའི་སྐད་ཅིག་མར་འགྱུར་བ་གཉིས་ཆ་ལོག་ལ་བརྟག་པ་བྱས་པ་ཡིན་ན། དངོས་པོ་རྣམས་ལ་ཕྱེད་ཟད་པ་དང་། ཕྱེད་སྔར་གྱི་གནས་དེ་ཉིད་དུ་གནས་པ་དེ་འདྲའི་མི་འདྲ་བ་ཅིག་དམིགས་དགོས་པ་ལ་དེ་འདྲ་མི་དམིགས་པའི་ཕྱིར། དཔེར་ན་བུམ་པ་ལ་སོགས་པ་འཇིག་འགྲོ་བའི་སྐབས་ལ། བུམ་པ་རགས་པ་དེ་བྱུ་རལ་དུ་གྱུར་པ་ཡིན་ན་ཡང་། བུམ་པ་རྩོམ་བྱེད་ཀྱི་རྡུལ་ཕྲ་རབ་དེ་བྱུ་རལ་དུ་མ་གྱུར་པ་བྱས་ནས། མ་འཇིག་པ་བྱས་ནས་ཕྱེད་ཀ་མ་འཇིག་པ་བྱས་ནས་བསྡད་དགོས་ཡ་ཅིག་ཡོད་པ་གང་ཞིག་ལ། དེའི་གནས་སྐབས་དང་རང་བཞིན་གཉིས་ཆ་ལོ། ཕྱོགས་གཞན་པ་ཞིག་ནས་བཤད་པ་ཡིན་ན་བུམ་པ་རྩོམ་བྱེད་ཀྱི་རྡུལ་ཕྲ་རབ་དེ་བུམ་པ་རགས་པ་ཞིག་པའི་རྗེས་ལ་ཡ། རྡུལ་ཕྲ་རབ་དེའི་གནས་སྐབས་ཡང་བུམ་པ་རྩོམ་བྱེད་ཀྱི་རྡུལ་རེད་ཡོད་མ་རེད། བྱས་ཙང་བུམ་པ་རྩོམ་བྱེད་ཀྱི་རྡུལ་ཡིན་པ་ཅིག་བུམ་པ་རྩོམ་བྱེད་ཀྱི་རྡུལ་མ་ཡིན་པ་ཆགས་འགྲོ་དུས་སྐབས་ལ། རྟག་པར་འདུས་པའི་རྡུལ་ཕྲ་རབ་དེ་གི་གནས་སྐབས་དེ་ཡང་འགྱུར་བ་ཕྱིན་ཚར་བ་རེད། དེ་ཡིན་ཙང་རང་བཞིན་རྟག་ལ་གནས་སྐབས་མི་རྟག་ཟེར་ཡག་གི་སྐད་ཆ་དེ་ཁྱབ་ཆུང་ཆུང་རེད། དེ་གལ་ཡོད་མ་རེད་ཅེས་པ་རེད། མི་འདྲ་བ་གཉིས་མི་དམིགས་ཕྱིར། རང་བཞིན་དང་གནས་སྐབས་གཉིས་པོ་དེ་ལ་འགྱུར་བ་འགྲོ་སྟངས་ལ་མི་འདྲ་བ་ཚད་མས་མ་དམིགས་པ་ཡིན་ཙང་། ཨ་ནི་གཅིག་རྟག་ལ་གཅིག་མི་རྟག་ལབ་ཡག་གི་དེ་གཉིས་ཀ་དེ་རིགས་པ་དང་ལྡན་པ་མ་རེད། རིགས་པས་སྒྲུབ་ཐུབ་ཀྱི་མ་རེད་གསུངས་པ་རེད། སྐད་ཅིག་ཡིན་ན་རིས་མི་བྱེད། རྙིང་པ་འགའ་དག་ག་ལ་ཞིག། བརྟན་ཕྱིར་སྐད་ཅིག་མིན་ན་ཡང་། རྙིང་པ་འགའ་དག་ག་ལ་ཞིག། ཁྱབ་འཇུག་པ་དེ་ཚོས་ཁྱབ་འཇུག་དེ་ཐོག་མ་མེད་པ་ནས་ཡོང་བ་དང་། རྟག་པ་དང་། རྙིང་པ་ཡིན་པར། དངོས་པོ་ཐམས་ཅད་ཀྱི་ནང་ནས་རྙིང་ཤོས་དེ་ཡིན་པ་ཁས་ལེན་གྱི་ཡོད་རེད། བྱས་ཙང་རྙིང་པ་ཡིན་པ་དང་། སྐད་ཅིག་མ་ཡིན་པ། རྙིང་པ་ཡིན་པ་དང་སྐད་ཅིག་མ་མ་ཡིན་པ། དེ་གཉིས་ཆ་ལོག་གི་ཐོག་ནས་ནང་འགལ་འགྲོ་གི་རེད། ཁྱེད་རང་གི་འདོད་པ་ནང་བཞིན་དེ་ཁས་བླངས་ཐུབ་ཀྱི་མ་རེད་བྱས་པ་རེད། སྐད་ཅིག་ཡིན་ན་རིས་མེད་ཕྱིར། རྙིང་པ་འགའ་ལྟ་ག་ལ་ཞིག། ཁྱབ་འཇུག་དེ་སྐད་ཅིག་མའི་དངོས་པོ་ཡིན་ན། སྐད་ཅིག་རེ་རེ་ན་འཇིག་འགྲོ་བའི་སྐབས་ལ། སྐད་ཅིག་སྔ་མ་དེ་རིལ་པོ་ཆ་ཚང་ཁོ་རང་མེད་པ་ཆགས་འགྲོ་གི་རེད། སྐད་ཅིག་རྗེས་མ་དེ་གསར་པ་ཅིག་ཡང་ཅིག་ཡོང་གི་རེད། ཁྱབ་འཇུག་དངོས་པོ་ཡིན་པར་ཁས་བླངས་ན། སྐད་ཅིག་རེ་རེ་ནས་འཇིག་པ་ཁས་བླངས་དགོས་ཀྱི་རེད། སྐད་ཅིག་རེ་རེ་ནས་འཇིག་པ་ཡིན་ན་རང་གིས་གྲུབ་པའི་དུས་གཉིས་པ་ལ་ཡ། དུས་དང་པོའི་གནས་སྐབས་ཀྱི་དངོས་པོ་དེ་ཆ་ཚང་མེད་པ་ཆགས་འགྲོ་བ་ཡིན་ཙང་། སྔ་དུས་ན་ཡོད་པའི་དངོས་པོ་ཕྱི་དུས་ན་གནས་པའི་རྙིང་པ་ཅིག་ག་འདྲས་བྱས་ནས་བཞག་ཐུབ་ཀྱི་རེད། རྙིང་པ་འགའ་ཞིག། རྙིང་པ་འགའ་ལྟ་ག་ལ་ཞིག། ལྟ་ག་ལ་ཞིག་ཟེར་དུས་ག་ལ་ཞིག་སྐད་ཆ་ཤོད་ཡ་ཁོ་རང་དྲི་བ་ཁོ་རང་ལྷག་གི་མ་རེད། སྐད་ཅིག་ཡིན་ན་རང་གྲུབ་དུས་ཀྱི་སྐད་ཅིག་གཉིས་པ་ན་རིལ་གྱིས་མེད་པར་འགྱུར་བ་དེ་ཡི་ཕྱིར། སྔ་དུས་ནས་ཡོད་པ་ཕྱི་དུས་ནས་ཡོང་བའི་རྙིང་པ་ཟེར་ཡ་ཅིག་ག་འདྲས་ཟེར་ནས་ཡོང་ཐུབ་ཀྱི་རེད། ཡོང་གི་མ་རེད་བྱས་པ་རེད། མི་རྟག་པ་ཡིན་ན་བརྟན་པ་ཡིན་ན། སྐད་ཅིག་མིན་ན་ཡང་རྙིང་པ་འགའ་དག་ག་ལ་ཞིག། གང་ཡིན་ཟེར་ན། བརྟན་པའི་ཕྱིར། སྐད་ཅིག་མ་མ་ཡིན་པ་ཡིན་ཙང་། སྐད་ཅིག་མ་མ་ཡིན་པ་དེ་ལ། སྐད་ཅིག་མ་མ་ཡིན་པའི་དངོས་པོ་དེ་ལ་གསར་པ་དང་རྙིང་པའི་ཐ་སྙད་འཇོག་ཡ་གང་ཡང་ཡོད་མ་རེད་བྱས་པ་རེད། སྐད་ཅིག་མ་ཡིན་པའི་དངོས་པོ་ལ་གསར་པ་དང་རྙིང་པའི་ཐ་སྙད་འཇོག་ཡ་ཡོད་མ་རེད་པ། བྱས་ཙང་རྙིང་པའི་ཐ་སྙད་དེ། འགྱུར་བའི་དངོས་པོ་གཅིག་ལ་རྙིང་པ་གི་ཐ་སྙད་དེ་རྒྱག་གི་རེད་མ་གཏོགས། འགྱུར་བ་མེད་པའི་དངོས་པོ་གཅིག་ལ་ཡ་རྙིང་པ་གི་ཐ་སྙད། གསར་པ་དང་རྙིང་པ་ཟེར་ཡ་དེ་དུས་ཀྱི་ཆ་ནས་རྣམ་པར་གཞག་དགོས་ཡ་ཅིག་རེད། རྟག་པའི་དངོས་པོ་ལ་དུས་ཀྱི་ཆ་ནས་རྣམ་པར་གཞག་ཡ་གང་ཡང་ཡོད་མ་རེད། དེ་རིང་གི་རྟག་པ་དང་ཁ་སང་གི་རྟག་པ་ཟེར་ལབ་པ་ཡིན་ན། དེ་དོན་དག་མེད་པའི་སྐད་ཆ་རེད། རྟག་པ་དེ་འགྱུར་བ་མེད་པ་དང་རྟག་པ་རང་ཡིན་ཙང་། དུས་ཀྱི་ཆ་ཤས་ཀྱི་ཐོག་ནས་བཞག་ཡ་ཡོད་མ་རེད། དེ་ཡིན་ཙང་དེའི་ཐོག་ནས་ཁྱེད་རང་གི་རྙིང་པ་ཡིན་ཟེར་ཡ་གི་དོན་དག་དེ་ཉམས་འགྲོ་གི་རེད། རྟག་དངོས་གང་དུ་ཁས་ལེན་པ་ཡིན་ནའི་ ཉམས་འགྲོ་གི་རེད་ཅེས་རེད། དེ་ནང་བཞིན་ཀུན་ལ་ཁྱབ་པའི། དུས་ཀུན་ལ་ཁྱབ་པའི་རྒྱུན་རྟག་པར་འདོད་མཁན་དེ་ཚོ་ཡང་། སྐད་ཅིག་ཆ་མེད་ཅིག་ཁས་ལེན་གྱི་ཡོད་རེད། དེ་ལ་ཡང་སྐད་ཅིག་ལ་ཆ་བཅས་ཀྱིས་ཁྱབ་པ་དེ་སྒྲུབ་ཡོང་དུས་སྐབས་ལ་སྐད་ཅིག་མ་ཆ་མེད་འགག་འགྲོ་རེད། རྡུལ་ཕྲན་ཆ་མེད་དང་སྐད་ཅིག་ཆ་མེད་ཁས་བླང་ཡ་གཉིས་ཆ་ལོ། རྒྱུ་རང་བཞིན་གྱིས་གྲུབ་པར་འདོད་པ་དང་རགས་པ་རང་བཞིན་གྱིས་གྲུབ་པར་འདོད་པ་གཉིས་ཀྱི་སྔོན་འགྲོའི་ཆ་རྐྱེན་རེད་པ་ཅིག་རེད། ད་རྒྱུ་རང་བཞིན་གྱིས་གྲུབ་པར་འདོད་པ་དགག་པའི་ཆེད་དུ། སྐད་ཅིག་ལ་ཆ་བཅས་ཀྱིས་ཁྱབ་པ་སྒྲུབ་ཡག་གི་ཆེད་དུ། ཇི་ལྟར་སྐད་ཅིག་མཐའ་ཡོད་པ། དེ་བཞིན་ཐོག་མ་དབུས་བརྟག་དགོས། དེ་ལྟར་སྐད་ཅིག་གསུམ་བདག་ཕྱིར། འཇིག་རྟེན་སྐད་ཅིག་གནས་པ་མིན། སྐད་ཅིག་གཅིག་འགག་ཡག་གི་འགྱུར་བའི་གནས་སྐབས་དེ་ལ། ད་འདི་སྐད་ཅིག་དང་པོ་དེ་འགག་པའི་མཐའ་དེ་རེད་ཟེར་ནས། ཐ་མ་གཅིག་ཡོད་པ་ཡིན་ན། ཨ་ནི་དེ་འདྲ་བའི་སྐད་ཅིག་དེ་ལ་སྐྱེས་པའི་གནས་སྐབས་དང་གནས་པའི་གནས་སྐབས་བྱས་ནས། ཐོག་མ་དང་དབུས་དེ་ཡོད་དགོས་ཀྱི་རེད་ཅེས་པ་རེད། དེ་ཡོད་པ་ཡིན་ན། དེ་འདྲ་བའི་སྐད་ཅིག་དེ། སྐད་ཅིག་གསུམ་གྱི་ཆ་ཤས་ཀྱི་བདག་ཉིད་རེད་འགྲོ་གི་རེད། སྐད་ཅིག་གསུམ་གྱི་ཆ་ཤས་ཀྱི་བདག་ཉིད་སུ་གྱུར་པའི། འཇིག་རྟེན་གྱི་སྐད་ཅིག་ཆ་མེད་འམ་འཇིག་རྟེན་གྱི་སྐད་ཅིག་རང་བཞིན་གྱིས་གནས་པ་དེ་ཉམས་འགྲོ་གི་རེད་ཅེས་པ་རེད། འཇིག་རྟེན་གྱི་སྐད་ཅིག་རང་བཞིན་གྱིས་གནས་པ་མ་ཡིན་ཏེ། རང་གི་ཆ་ཤས་སུ་གྱུར་པའི་སྐད་ཅིག་གསུམ་གྱི་བདག་ཉིད་ཡིན་པའི་ཕྱིར། ད་དེ་རྟགས་སྦྱོར་རབ་ཅིག་བཀོད་ན་དེ་འདྲ་ཡིན་གྱི་རེད། སྐད་ཅིག་གང་ཡང་རུང་བ་གཅིག་ལ་འཇིག་པའི་མཐའ་ཡོད་པ་ཡིན་ན། དེ་གི་སྐྱེ་བའི་ཐོག་མ་དང་གནས་པའི་དབུས་དེ་ངེས་པར་དུ་བརྟག་དགོས་ཀྱི་རེད་མ་གཏོགས། ཐོག་མ་དང་དབུས་མེད་པ་གཅིག་ལ་ཐ་མའི་ཐ་སྙད་དེ་འཇོག་ཡ་ཡོད་མ་རེད། དེ་འདྲ་བའི་ཐ་མའི་ཐ་སྙད་འཇོག་ཡ་ཡོད་པའི་ཐོག་མ་དང་དབུས་ཡོད་པ་ཕྱིན་ན་སྐད་ཅིག་ཐམས་ཅད་སྐད་ཅིག་གསུམ་གྱི་བདག་ཉིད་རེད་འགྲོ་གི་རེད། ཐོག་མ་དབུས་དང་ཐ་མ་ཡང་། སྐད་ཅིག་བཞིན་དུ་བསམ་པར་བྱ། ཐོག་མ་དབུས་དང་ཐ་མ་ཉིད། རང་གཞན་ལས་ཀྱང་མ་ཡིན་ནོ། ད་ལྟ་འདིའི་དཔྱད་པ་བྱས་པ་ནང་བཞིན་གྱི་ཐོག་མཐའ་དབུས་གསུམ་གྱི་ཆ་ཤས་རེ་རེ་ལ་ཕར་དཔྱད་པ་ཡིན་ན་ཡང་། རང་གཞན་གང་ལས་ཀྱང་རང་བཞིན་གྱིས་གནས་པ་དང་རང་བཞིན་གྱིས་སྐྱེ་བར་མི་འོས་པ་ཡིན་ཏེ། ཆ་ཤས་གསུམ་དང་ལྡན་པའི་སྐད་ཅིག་དེ་ནང་བཞིན། ཡང་བསྐྱར་བརྟག་པར་བྱས་པ་ཡིན་ན། དབུས་དང་ཐོག་མ་དང་ཐ་མའི་ཆ་དང་བཅས་པ་དེ། གང་ག་ལོག་ལ་ཡོང་གི་རེད་མ་གཏོགས་དེ་ནང་ནས་དེ་འདྲས་ཀྱི་ཆ་ཤས་དང་མི་ལྡན་པའི་དབྱེ་བ་ཕྱེ་མི་རུང་བས། ཆ་མེད་ཅིག་ཡོང་གི་མ་རེད་ཅེས་པ་རེད། རྡུལ་ཕྲན་ཕྱོགས་ཀྱི་ཆ་མེད་མེད་པ་ནང་བཞིན། སྐད་ཅིག་དུས་ཀྱི་ཆ་མེད་དེ་མེད་པ་རེད། ཆ་མེད་ཟེར་དུས་སྐབས་ལ་ནང་གསེས་ཀྱི་དབྱེ་བ་གསལ་རྒྱུ་མེད་པ་དེ་འདྲས་ཅིག་ལ་ཟེར་བ་རེད། དེ་འདྲ་བའི་ཆ་མེད་ཅིག་ཡོད་པ་ཡིན་ན་ཨ་ནི་རང་བཞིན་གྱིས་གྲུབ་པ་བཞག་བདེ་པོ་ཡོད་རེད། ཆ་མེད་ཅིག་མེད་པ་ཡིན་ཙང་ཨ་ནི་ཆ་ལ་ལྟོས་དགོས་ཡིན་དུས་སྐབས་ལ་ལྟོས་གྲུབ་ཏུ་ཆགས་འགྲོ་གི་རང་བཞིན་གྱིས་གྲུབ་པ་བཞག་ཐུབ་ཀྱི་ཡོད་མ་རེད། ཐ་དད་ཕྱོགས་ཕྱིར་གཅིག་པུ་མིན། ཕྱོགས་མེད་པ་ནི་འགའ་ཡང་མེད། གཅིག་མེད་པར་ནི་དུ་མའང་མེད། ཡོད་པ་མེད་པར་མེད་པའང་མེད། ད་དེ་གཅིག་དུ་བྲལ་གྱི་སྒོ་ནས་གཅིག་དུ་བྲལ་གྱི་གཏན་ཚིགས་ཀྱི་སྒོ་ནས། དངོས་པོ་མཐའ་དང་བྲལ་བ་སྒྲུབ་ཡ་དེ་རེད། གཅིག་དུ་བྲལ་གྱི་གཏན་ཚིགས་དེ། དབུ་མ་རང་རྒྱུད་པ་རྣམས་ཀྱིས། གནས་ལུགས་སྒྲུབ་པའི་རྟགས་ཁྱད་པར་བ་ཅིག་ལ་ཁས་ལེན་དགོས་རེད། ཕྱོགས་ཐ་དད་ཀྱི་རང་བཞིན་ཡིན་པའི་ཕྱིར། དངོས་པོ་རྣམས་བདེན་པའི་གཅིག་ཏུ་མ་གྲུབ་པ་ཡིན་ཅེས་པ་རེད། གཟུགས་ཅན་གྱི་དངོས་པོ་དེ་བཅས་དེ། ཕྱོགས་ཀྱི་ཆ་དང་བཅས་པ་ཡིན་པའི་ཕྱིར། གཅིག་པུར་བདེན་པར་མ་གྲུབ་པ་ཡིན། ཐ་དད་ཕྱོགས་ཕྱིར་གཅིག་པུ་མིན། ཐ་དད་པའི་ཕྱོགས་དང་ལྡན་པའི་ཕྱིར། གཅིག་པུ་ཉིད་དུ་བདེན་པར་གྲུབ་པ་མ་ཡིན། ཐ་དད་པའི་ཕྱོགས་ཡིན་པ་དེ་ཡང་ག་འདྲས་སུ་གྲུབ་ཀྱི་རེད་ཅེ་ན། ཕྱོགས་མེད་པ་ནི་འགའ་ཡང་མེད། ཕྱོགས་མེད་པའི་གཟུགས་ཅན་གྱི་དངོས་པོ་འགའ་ཡང་ཁས་ལེན་ཐུབ་ཀྱི་མ་རེད། ཆ་མེད་ཀྱི་གཟུགས་ཅན་མེད་པ་ཡིན་ཙང་ཕྱོགས་མེད་ཀྱི་གཟུགས་ཅན་དེ་མེད་པ་རེད་འགྲོ་རེད། བྱས་ཙང་ཕྱོགས་མེད་པའི་དངོས་པོ་འགའ་ཡང་ཡོད་མ་རེད། ཕྱོགས་མེད་པའི་དངོས་པོ་འགའ་ཡང་མེད་པ་ཡིན་ཙང་། གཟུགས་ཅན་གྱི་དངོས་པོ་གང་ཡང་བདེན་པར་གྲུབ་པའི་གཅིག་ཏུ་གྲུབ་མི་སྲིད་པ་རེད། བདེན་པར་གྲུབ་པའི་གཅིག་ཏུ་མ་གྲུབ་པ་ཡིན་ན། བདེན་པར་གྲུབ་པའི་དུ་མ་ལ་ཡང་གྲུབ་ཀྱི་མ་རེད་ཅེས་པ་རེད། བདེན་པར་གྲུབ་པའི་དུ་མ་ལ་ག་རེ་བྱས་ནས་གྲུབ་ཀྱི་མ་རེད་ཟེར་ན། གཅིག་མེད་པ་ལ་དུ་མ་ཡོང་སྟངས་ཡོད་མ་རེད། བདེན་པར་གྲུབ་པའི་གཅིག་དུ་མ་གྲུབ་པ་ཡིན་ན་བདེན་པར་གྲུབ་པའི་དུ་མ་མ་གྲུབ་པ་དེ། རང་བཞིན་གྱིས་འཕུལ་འགྲོ་བ་རེད། རྟགས་ཀྱི་འཕུལ་མཚམས་ཟེར་ནས་རང་བཞིན་གྱིས་གྲུབ་འགྲོ་བ་རེད། དེ་ནས་ཕར་སྒྲུབ་ཐུབ་ཀྱི་རེད། གཅིག་མེད་པར་ནི་དུ་མའང་མེད་ཟེར་ཡ་དེ་རེད། དེའི་ཁྱབ་པ་དེ་གྲུབ་འགྲོ་རེད། ཡོད་པ་མེད་པར་མེད་པའང་མེད། ད་དེ་ཡིས་ག་རེ་བཀག་གི་ཡོད་རེད་ཟེར་ན། གཟུགས་ཅན་གྱི་དངོས་པོ་རང་བཞིན་གྱིས་མ་གྲུབ་པ་དེ་རང་བཞིན་གྱིས་གྲུབ་པ་ཡོད་མ་རེད། སྟོང་པ་ཉིད་སྟོང་པ་ཉིད་ཀྱི་བཟོ་འདྲ་ཅིག་རེད། གཟུགས་ཅན་གྱི་དངོས་པོ་རང་བཞིན་གྱིས་གྲུབ་པ་ཡོད་པ་དེ་མེད་པ་ཡིན་ཙང་། གཟུགས་ཅན་གྱི་དངོས་པོ་དངོས་མེད་པའམ་གཟུགས་ཅན་གྱི་དངོས་པོ་རང་བཞིན་གྱིས་མེད་པ་དེ། རང་བཞིན་གྱིས་གྲུབ་པ་དེ་ཡང་མེད་པ་རེད། ཡོད་པ་མེད་པར་རྒྱུ་མཚན་ལ་བཀོད་ནས་མེད་པའང་མེད། གཟུགས་ཅན་གྱི་དངོས་པོ་རང་བཞིན་གྱིས་མ་གྲུབ་པ་དེ་རང་བཞིན་གྱིས་གྲུབ་པ་རེད་པས་ཟེར་ན་དེ་ཡང་རང་བཞིན་གྱིས་གྲུབ་པ་མ་རེད་ཅེས་པ་རེད། རྟེན། གཟུགས་ཅན་གྱི་དངོས་པོ་རང་བཞིན་གྱིས་གྲུབ་པ་མེད་ན། དེ་ལ་བརྟེན་པ་གཟུགས་ཅན་གྱི་དངོས་པོ་རང་བཞིན་གྱིས་མ་གྲུབ་པ་དེ་རང་བཞིན་གྱིས་གྲུབ་པ་དེ་བས་ཀྱང་གི་ག་ནས་ཡོང་གི་རེད། རྟེན་མེད་ན་བརྟེན་པ་མེད་པ་དེ་བཤད་མི་དགོས་རེད་ཅེས་པ་རེད། ཞེས་པའང་ནི་གཉིས་པོ་ཡི། ཡུལ་ཉིད་མེད་པར་འགྱུར་གྲང་ན། ཡོད་པ་སྲིད་པ་མ་ཡིན་ཕྱིར། འཇིག་པའང་གཉིས་པོ་ཇི་ལྟར་འགྱུར། དངོས་པོ་སྔར་རང་བཞིན་གྱིས་ཡོད་པ་ལ། ཕྱིར་རང་བཞིན་གྱིས་མ་གྲུབ་པ། དངོས་པོ་སྔར་རང་བཞིན་གྱིས་ཡོད་པ་ལ། ཕྱིར་རང་བཞིན་གྱིས་མ་གྲུབ་པ་དེ། ཡོང་སྲིད་ཀྱི་རེད། གང་ཡིན་ཟེར་ན། དངོས་པོ་ཞེས་པ་དང་། དངོས་པོ་རང་བཞིན་གྱིས་ཞེས་པ་དང་། དེ་བཅོམ་པར་བྱེད་པའི་གཉེན་པོ། དཔེར་ན་བུམ་པ་འདྲ་བོ་ཡིན་ན་ཐོ་བ་ལ་སོགས་པའི་གཉེན་པོས་བཅོམ་པའི་སྐབས་ལ། སྔར་རང་བཞིན་གྱིས་ཡོད་པ་དེ། ཕྱིར་རང་བཞིན་གྱིས་མེད་པར་འགྱུར་གྱི་རེད་ཟེར་ནས་ལབ་པ་ཡིན་ན། རང་བཞིན་གྱིས་ཡོད་པ་སྲིད་པ་མ་ཡིན་པའི་ཕྱིར། རང་བཞིན་གྱིས་གྲུབ་པའི་འཇིག་པའམ། རང་བཞིན་གྱིས་གྲུབ་པའི་གཉེན་པོ་ཡང་ཡོང་ཐུབ་ཀྱི་མ་རེད། དེ་ཡིན་ཙང་སྔར་ཡོད་པ་ཕྱིར་མེད་པར་འགྱུར་ཟེར་ཡ་དེ་མི་འགྲིག་པ་རེད་ཅེས་པ་རེད། གཅིག་དུ་བྲལ་དང་སྐད་ཅིག་གི་འགྲོ་འོང་ལ་སོགས་པ་དེ་ཚོས་བརྟགས་པའི་ཆ་ནས། རང་བཞིན་གྱིས་མེད་པར་གྲུབ་ཡོང་དུས་སྐབས་ལ། ད་དུང་རང་བཞིན་གྱིས་གྲུབ་པ་ཡོད་པར་འདོད་མཁན་གང་ཟག་དེ་ཚོས་ག་རེ་རེད། ག་རེ་ལབ་དགོས་པ་རེད་ཟེར་ན། དེ་འདྲས་ཀྱི་བརྟག་དཔྱད་བྱེད་པའི་སྐབས་ལ་རང་བཞིན་གྱིས་མེད་པ་དེ་མཐོང་ཐུབ་ཀྱི་རེད་དེ། ཡིན་ནའི་དེ་འདྲའི་རང་བཞིན་གྱིས་མེད་པ་མཐོང་ཡ་དེ་སྔར་རང་བཞིན་གྱིས་ཡོད་པ་དེ་ཅིག་ཞིག་ཕྱིར། གཞི་དེ་ཞིག་པའམ་གཞི་དེ་གཉེན་པོས་བཅོམ་པའི་སྐབས་ལ། རང་བཞིན་གྱིས་ཡོད་པ་ཉིད་རང་བཞིན་གྱིས་མེད་པར་འགྱུར་བ་རེད་ཟེར་ནས་དེ་འདྲས་ལབ་པ་ཡིན་ན་ཡང་དེ་གི་ལན་དེ་འཐད་ཀྱི་མ་རེད་ཅེས་པ་རེད། དེའི་ལན་དེ་འཐད་པ་ཡིན་ན། འཇིག་པའི་རྒྱུ་རང་བཞིན་གྱིས་གྲུབ་པ་གཅིག་དང་། འཇིག་པའི་གཉེན་པོ་རང་བཞིན་གྱིས་གྲུབ་པ་གཅིག་དགོས་ཀྱི་རེད་དེ། དེ་ཡོད་མ་རེད། འཇིག་པའི་རྒྱུ་དང་འཇིག་པའི་གཉེན་པོ་རང་བཞིན་གྱིས་གྲུབ་པ་ཡོད་པ་སྲིད་པ་མ་ཡིན་པ་ཡིན་པའི་རྒྱུ་མཚན་གྱིས། ཨ་ནི་འཇིག་པའམ་གཉེན་པོར་གྱུར་པའི་རང་བཞིན་གྱིས་སྔར་ཡོད་པ་དེ་ཕྱིས་འབྱུང་བ་ཟེར་ཡ་དེ་སྒྲུབ་ཐུབ་ཀྱི་མ་རེད། ག་ལེར་ཟེར་ནས་ཡོང་གི་རེད། ཡོང་གི་མ་རེད་ཅེས་པ་རེད། ཇི་ལྟར་མྱ་ངན་འདས་པ་ཡི། འཇིག་རྟེན་དོན་དུ་འགྲིབ་མི་འགྱུར། འཇིག་རྟེན་མཐའ་དང་ལྡན་རྣམས་ཞེས། ཞུས་ན་རྒྱལ་བ་མི་གསུང་ཞུ། མྱ་ངན་ལས་འདས་པའི་གོ་འཕང་ཐོབ་འགྲོ་བའི་སྐབས་ལ། འཁོར་བ་ལས་ཐར་ནས་མྱ་ངན་ལས་འདས་པའི་གོ་འཕང་ཐོབ་འགྲོ་བའི་སྐབས་ལ། འཁོར་བ་སྔར་རང་བཞིན་གྱིས་ཡོད་པ་གཅིག་གསར་དུ་འགྲིག་ནས་རང་བཞིན་གྱིས་མེད་པ་ཆགས་འགྲོ་གི་མ་རེད། ཇི་ལྟར་མྱ་ངན་འདས་པ་ཡི། འཇིག་རྟེན་དོན་དུ་འགྲིབ་མི་འགྱུར། འཇིག་རྟེན་དེ་དོན་དམ་པར་རང་བཞིན་སྔར་ཡོད་པ་གཅིག་མར་ཉམས་ནས་འགྲིབ་ནས་ཉུང་རུ་ཕྱིན་ནས་མེད་པ་ཆགས་འགྲོ་གི་མ་རེད་ཅེས་པ་རེད། གང་ཡིན་ཟེར་ན། རང་བཞིན་གྱིས་ནམ་ཡང་ཡོད་མ་མྱོང་བ་རེད། རང་བཞིན་གྱིས་ནམ་ཡང་ཡོད་མ་མྱོང་བ་ཡིན་ཙང་། ཨ་ནི་སྔར་རང་བཞིན་གྱིས་ཡོད་པ་གཅིག་ཕྱིར་མྱ་ངན་ལས་འདས་པ་ཐོབ་པའི་རྒྱུ་མཚན་གྱིས་རང་བཞིན་གྱིས་མེད་པ་ཆགས་འགྲོ་བ་དེ་འདྲ་མ་རེད་ཅེས་པ་རེད། དེ་ཕྱིར་མྱ་ངན་འདས་པ་ཡི། འཇིག་རྟེན་དོན་དུ་འགྲིབ་མི་འགྱུར་ཟེར་ཡ་དེ། ཚིགས་བཅད་སྔ་མ་ཞེས་པའང་ནི་གཉིས་པོ་ཡི། ཡོད་མེད་ཡུལ་ཉིད་མེད་པར་འགྱུར་གྲང་ན། ཡོད་པ་སྲིད་པ་མ་ཡིན་ཕྱིར། འཇིག་པའང་གཉིས་པོ་ཇི་ལྟར་འགྱུར། དེ་ཕྱིར་མྱ་ངན་འདས་པ་ཡི། འཇིག་རྟེན་དོན་དུ་འགྲིབ་མི་འགྱུར། འོ་དེ་ནས་ཅིག་རྫོགས་པ་རེད། དེ་ཕྱིར་མྱ་ངན་འདས་པ་ཡི། འཇིག་རྟེན་དོན་དུ་འགྲིབ་མི་འགྱུར། འཇིག་རྟེན་མཐའ་དང་ལྡན་རྣམས་ཟེར་མར་སྦྱར་རྒྱུ་མ་རེད། འཇིག་རྟེན་མཐའ་དང་ལྡན་རྣམས་ཞེས། ཞུས་ན་རྒྱལ་བ་མི་གསུང་ཞུ་ཟེར་ཡ་དེ་ལོགས་ཀ་རེད། སྔར་རང་བཞིན་གྱིས་ཡོད་པ་གཅིག་ཕྱིར་རང་བཞིན་གྱིས་མེད་པ་ཆགས་ནས་འགྲིབ་འགྲོ་ཡ་མེད་པ་གཅིག་ཡིན་ན། ད་རྩོད་པ་གསར་པ་བཀོད་པ་རེད། དེ་འདྲས་ཅིག་ཡིན་ན། ཨ་ནི་ཕྱི་རོལ་པ་ཚོས་འཇིག་རྟེན་འདི་མཐའ་དང་ལྡན་པ་རེད་པས་ཟེར་ནས་དྲིས་པའི་སྐབས་ལ། སངས་རྒྱས་ཀྱིས་ཅང་མི་གསུང་ཚུལ་གྱིས་བཞུགས་དགོས་ཡ་དེ་ག་རེ་བྱས་པ་རེད། རང་བཞིན་གྱིས་མེད་པའི་འཇིག་རྟེན་གཅིག་གི་རང་བཞིན་གྱིས་མཐའ་དང་བཅས་པར་འགྱུར་བ། རང་བཞིན་གྱིས་མེད་པའི་མཐའ་དང་བཅས་པར་འགྱུར་བ་ཡིན་ན། ཨ་ནི་སངས་རྒྱས་ཀྱིས་འཇིག་རྟེན་གྱི་མཐའ་དང་། འཇིག་རྟེན་མཐའ་དང་ལྡན་པ་རེད་ཟེར་ནས་གསུངས་ན་འགྲིག་གི་འདུག་བ། འཇིག་རྟེན་མཐའ་དང་ལྡན་པ་རེད་ཟེར་ནས་མ་གསུངས་པ་དེ་ག་རེ་བྱས་པ་རེད་ཟེར་ནས་རྩོད་པ་བཀོད་པ་ཡིན་ན། ད་དེ་དམ་བཅའ་བ་དེ་རེད། འཇིག་རྟེན་མཐའ་དང་ལྡན་ནམ་ཞེས་ཞུས་ན་རྒྱལ་བ་མི་གསུང་བཞུགས། དྲི་བ་14ལ་སངས་རྒྱས་ཀྱིས་ལན་གསུངས་ཡོད་མ་རེད། དྲིས་དང་བཞག་པར་ལུང་བསྟན་པ་ཟེར་ནས་ལན་རྒྱབ་སྟངས་དེ་ལས་ལན་མ་བརྒྱབ་པ་ཞིག་ནས་བཞག་བཞག་ཡ་ཅིག་ཡོད་རེད་པ། ལུང་མ་བསྟན་པ་ཞིག་ནས་དེ་འདྲས་ཀྱིས་སངས་རྒྱས་ཀྱིས་ལུང་མ་བསྟན་པའི་ལྟ་བ་14། ལྟ་ངན་64ལ་སོགས་པ་དེ་འདྲས་བགྲངས་པའི་སྐབས་ལ་ལུང་མ་བསྟན་གྱི་ལྟ་བ་14ཟེར་ཡ་ཅིག་བགྲང་ཡ་ཡོད་རེད། དེ་འདྲ་བའི་ལུང་མ་བསྟན་གྱི་ལྟ་བ་14ནང་ལ། འཇིག་རྟེན་མཐའ་དང་ལྡན་ནམ་ཞེས་པའི་དྲི་བ་དེ་ལུང་མ་བསྟན་པ་དེ་ལུང་མ་བསྟན་གྱི་ལྟ་བ་གཅིག་རེད། གང་ཕྱིར་དེ་ལྟར་ཟབ་མོའི་ཆོས། སྣོད་མིན་འགྲོ་ལ་མི་གསུང་བ། དེ་ཉིད་ཕྱིར་ན་མཁས་རྣམས་ཀྱིས། ཀུན་མཁྱེན་ཐམས་ཅད་མཆིས་པར་བཤད། ཕྱི་རོལ་པ་ཚོས་སངས་རྒྱས་ཐམས་ཅད་མཁྱེན་པ་མ་ཡིན་ཏེ། འཇིག་རྟེན་མཐའ་དང་ལྡན་ནམ་ཞེས་དྲིས་པའི་སྐབས་ལ། ལན་རྒྱབ་རྒྱུ་མ་བྱུང་བ་རེད་པ་ཟེར་འདི་ལབ་དགོས་རེད། ཐམས་ཅད་མཁྱེན་པ་ཡིན་ན་ལན་རྒྱག་ཡ་ཡོང་གི་རེད་དེ། ཐམས་ཅད་མ་མཁྱེན་པ་ཡིན་ཙང་དེ་ལན་རྒྱབ་ཤེས་ཀྱི་ཡོད་མ་རེད། ད་དེ་ལ་ནང་པས་ག་རེ་ལབ་དགོས་རེད་ཟེར་ན། གང་ཕྱིར་དེ་ལྟར་ཟབ་མོའི་ཆོས། སྣོད་མིན་འགྲོ་ལ་མི་གསུང་བ། དེ་ཉིད་ཕྱིར་ན་མཁས་རྣམས་ཀྱིས། ཀུན་མཁྱེན་ཐམས་ཅད་མཁྱེན་པར་བཤད། འཇིག་རྟེན་མཐའ་དང་མི་ལྡན་པ་དེ། ལྡན་ནམ་མི་ལྡན་ཞེས་ཞུས་པའི་ཚེ་ན། སངས་རྒྱས་མི་གསུང་བར་བཞུགས་པ་དེ། ཟབ་མོའི་ཆོས་སྣོད་མ་ཡིན་པའི་འགྲོ་བ་ལ་མི་གསུང་བ་རེད་ཅེས་པ་རེད། ཟབ་མོའི་ཆོས་སྣོད་མ་ཡིན་པའི་འགྲོ་བ་ལ་མི་གསུང་བ་ཡིན་ཙང་རྒྱུ་མཚན་དེ་ཉིད་ཕྱིར་ན་མཁས་པ་རྣམས་ཀྱིས་སངས་རྒྱས་བཅོམ་ལྡན་འདས་དེ་ཐམས་ཅད་མཁྱེན་པ་ཡིན་པ་ཤེས་ཐུབ་ཀྱི་རེད། ལུང་མ་བསྟན་གྱི་ལྟ་བ་14ལུང་མ་བསྟན་པའི་རྒྱུ་མཚན་ཡང་དེ་རེད། ཕྱོགས་གང་དུ་ལུང་བསྟན་པ་ཡིན་ན་ཡང་། གདུལ་བྱ་དེའི་མཐར་འཛིན་གྱི་ལྟ་བ་བརྟན་དུ་འགྲོ་ཡ་མ་གཏོགས་མཐར་འཛིན་གྱི་ལྟ་བ་ཆུང་རུ་འགྲོ་ཡ་མེད་པ་རེད། ཡོད་གསུངས་པ་ཡིན་ན་ཡོད་པ་རང་བཞིན་གྱིས་གྲུབ་པ་འཛིན་འགྲོ་ཡ་ཅིག་རེད། མེད་གསུངས་པ་ཡིན་ན་མེད་པ་རང་བཞིན་གྱིས་གྲུབ་པ་འཛིན་འགྲོ་ཡ་ཅིག་རེད། ཕྱོགས་གང་ལ་གསུངས་པ་ཡིན་ན་ལྟ་བ་ངན་པ་ཅིག་འཕེལ་ཡ་ཡིན་ཙང་ཨ་ནི་འགལ་མ་སོང་བ་རེད། དེ་ལྟར་ངེས་པར་ལེགས་པའི་ཆོས། ཟབ་མོ་ཡོངས་སུ་འཛིན་མེད་ཅིང་། གནས་མེད་པ་ནི་རྫོགས་སངས་རྒྱས། ཐམས་ཅད་གཟིགས་པ་རྣམས་ཀྱིས་གསུངས། ད་དེ་ལྟར་ངེས་པར་ལེགས་པའི་ཆོས་རྟོགས་པར་དཀའ་བ། ཤིན་ཏུ་ཟབ་པ། མཐའ་གང་དུ་ཡང་འཛིན་བྱར་མེད་པ། དེ་ལྟར་ངེས་པར་ལེགས་པའི་ཆོས་ཟབ་མོ། ཕྱོགས་དང་མཐའ་གང་དུ་ཡང་གཟུང་དུ་མེད་པ། རང་བཞིན་གྱིས་གྲུབ་པའི་གནས་མེད་པ། འོ་དེ་འདྲ་བ་དེ། ཡང་དག་པར་རྫོགས་པའི་སངས་རྒྱས་རྣམས་ཀྱིས། རྫོགས་པའི་སངས་རྒྱས་ཆོས་ཐམས་ཅད་མངོན་སུམ་དུ་གཟིགས་པ་རྣམས་ཀྱིས་གསུངས་པ་རེད་ཅེས་ནས། མཐའ་བྲལ་སངས་རྒྱས་ཀྱིས་རྒྱལ་བའི་ལུང་ནས་ཇི་ལྟར་གསུངས་ཚུལ་བཤད་པ་དེ་འོ་ད་འདུག་སེ་རེད། འདིའི་གནས་སྐབས་ལ་མགོན་པོ་ཀླུ་སྒྲུབ་ཀྱིས་མཐའ་སྐོར་རི་སྐོར་མང་པོ་ཞིག་བྱས་ནས། སངས་རྒྱས་ཀྱིས་ངེས་ལེགས་ཀྱི་ཆོས་གསུངས་ཚུལ་དང་། དེ་འདྲ་བའི་ངེས་ལེགས་ཀྱི་ཆོས་གསུངས་ཚུལ་དེ་དངོས་སྨྲ་བ་ཚོའི་འདོད་པ་དང་སྦྱར་ནས། འཐད་དང་མི་འཐད་ཀྱི་རྣམ་གཞག་སྒྲུབ་ཡ། དེ་ཚོ་མང་པོ་ཅིག་མར་གསུངས་བསྡད་ཡ་དེ་ག་རེ་རེད་ཟེར་ན། སྐབས་དེ་ལ། ངེས་ལེགས་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་པའི་ཐབས། སྟོང་ཉིད་ཀྱི་ལྟ་བ་གཏན་ལ་འབེབས་པ་དེ་སངས་རྒྱས་ཀྱི་གསུང་མ་ཡིན་པ་དང་། དེ་འདྲས་ཀྱི་ངེས་ལེགས་སྒྲུབ་པའི་ཐབས་ཅིག་མེད་པ་ཁས་བླངས་མཁན་མང་པོ་ཡོད་པ་ཡིན་ཙང་། སྔོན་ལ་ངེས་ལེགས་ཀྱི་ཆོས་སྒྲུབ་དགོས་ཡ་དང་། དེ་སྒྲུབ་པའི་ཐབས་ཀྱི་ཆོས་སྒྲུབ་དགོས་ཡ། ངེས་ལེགས་ཀྱི་རང་བཞིན་སྒྲུབ་དགོས་ཡ། དེ་འདྲ་ཡིན་ཙང་། ཨ་ནི་ཐེག་པ་ཆེན་པོའི་མདོ་སྡེ་དེ་ཐེག་པ་དམན་པའི་མདོ་སྡེ་དང་མཚུངས་པ། སངས་རྒྱས་ཀྱི་བཀའ་ཡིན་པ་རིམ་པས་བྱས་ནས་སྒྲུབ་དགོས་ཡ་དེ་གི་གཞི་འདིང་བའམ་རྒྱབ་ལྗོངས་ཀྱི་ཚུལ་རབ་ཅིག་ལ་ཡ། ད་ནི་འདི་བྱས་ཏེ་གསུངས་བསྡད་ཀྱི་ཡོད་རེད། དེ་འདྲ་བའི་སངས་རྒྱས་ཀྱིས་གསུངས་པ་དེ་མ་ཤེས་པ་ཡིན་ཙང་། མཚན་འཛིན་གྱིས་ཇི་ལྟར་ཞེན་པའི་གནས་མ་ཡིན་པས། སོ་སོ་སྐྱེ་བོ་ཕལ་པ་རྣམས་ཀྱིས་མཐར་འཛིན་འམ་མཚན་འཛིན་ཇི་ལྟར་ཞེན་པའི་གནས་མིན་པས། དེ་ལས་འདས་པའི་ཇི་ལྟར་ཞེན་པའི་གནས་ལས་ང་རང་ཚོའི་བསམ་ཚུལ་ལས་འདས་པའི་གནས་དེ་སྐྲག་ནས། སྐྱེ་བོ་ཐོག་མ་མེད་པ་ནས་བདག་ཏུ་མངོན་པར་ཞེན་པའི་གནས་ལ་མངོན་པར་དགའ་བ། རང་བཞིན་གྱིས་གྲུབ་པའི་གནས་ལ་མངོན་པར་དགའ་བ། ཡོད་པའི་མཐའ་དང་། མེད་པའི་མཐའ་ལས་མ་འདས་པའི་མི་མཁས་པའི་སྐྱེ་བོ་བཅས་ཏེ། སངས་རྒྱས་ཀྱིས་མཐའ་ལས་བྲལ་བའི་ཆོས་གསུངས་པ་དེ་མ་ཤེས་པ་བྱས་ནས། མི་མཁས་པ་བྱས་ཏེ་ཨ་ནི་རང་གིས་རང་ཉིད་ཕུང་བ་ཆགས་འགྲོ་གི་རེད་ཅེས་པ་རེད། འཇིགས་མེད་གནས་འཇིག་ དེ་དག་ནི། ཕུང་ལ་གཞན་ཡང་ཕུང་བར་བྱེད། སྟོང་པ་ཉིད་ཟབ་མོ་བསྟན་པའི་བཀའ་དེ་བཅས་དེ་སངས་རྒྱས་ཀྱི་གསུང་མ་རེད། ཆད་པར་ལྟ་བ་རེད་ཟེར་འདུག་ལབ་མཁན་དེ་བཅས་དེ། ཆོས་འདིས་སྐྲག་ནས། རང་བཞིན་གྱིས་གྲུབ་པའི་གནས་ལ་མངོན་པར་དགའ་བའི་སྐྱེ་བོ་དེ་ཚོས། ཡོད་པ་དང་མེད་པའི་མཐའ་ལས་འདས་པའི་སྤྲོས་བྲལ་གྱི་གནས་ལུགས་ལ་མི་མཁས་པ་ཡིན་ཙང་། རང་ཉིད་འཁོར་བ་ལས་གྲོལ་བར་བྱེད་མི་ནུས་པ་ཡིན་ཙང་རང་ཉིད་ཕུང་བ་རེད། འཇིགས་པ་བྱེད་མི་དགོས་ཡག་གི་གནས་གཅིག་ལ་ཡ། འཇིགས་པ་བྱེད་མཁན་གྱི་གང་ཟག་དེ་བཅས་དེ། སོ་སོ་ཕུང་བ་ཙམ་དུ་མ་ཟད། ཨེ་ནི་གཞན་དག་ལ་ཡང་དེ་ཁས་ལེན་རྒྱུ་ཡོད་མ་རེད་ཟེར་བྱས་ནས། མི་དགེ་བའི་བཤེས་གཉེན་བྱས་ནས་ཨེ་ནི་གཞན་དག་ཡང་ཕུང་བར་བྱེད་ཀྱི་ཡོད་རེད། འོ་ད་དེ་ཡན་ཆད་ཀྱིས་ཟབ་དོན་ལ་སྐྲག་པར་མི་འོས་པ་དང་། ཟབ་དོན་སྤོང་ན་རང་ཉིད་དང་གཞན་ཐམས་ཅད་ཕུང་བར་འགྱུར་བ། སངས་རྒྱས་ཀྱི་ལུང་ནས་ཇི་ལྟར་གསུངས་པའི་ཚུལ་གྱི་ས་བཅད་དེ་དེ་ཡན་ཆད་ཀྱིས་རྫོགས་པ་རེད། 76། 76་དེ་མཚམས་དེ་བཞག་ན་འགྲིག་གི་འདུག་ད་དེ་མན་ཆད་ཀྱི་འཇིགས་མེད་གནས་ལ་འཇིགས་དེ་དག་ཕུང་ལ་གཞན་ཡང་ཕུང་བར་བྱེད་ཟེར་ཡ་དེ། ཨ་ནི་རྒྱལ་པོས་དེ་འདྲ་བའི་ཕུང་བའི་རྗེས་སུ་མ་ཞུགས་པ་བྱས་ནས། རྒྱལ་པོ་རང་ཉིད་ཅི་ནས་ཀྱང་མི་ཕུང་བར་བྱེད་དགོས་རེད་ཟེར་ནས་ནི་རྒྱལ་པོས་སངས་རྒྱས་ཀྱི་གསུང་ལ་བསླབ་ཚུལ་དེ། གཞི་ནས་མར་གསུངས་ཡོང་དགོས་རེད། ད་རྒྱལ་པོའི་བསླབ་ཚུལ་དེ་ག་འདྲས་ཀྱིས་གསུངས་ཡོད་རེད་ཟེར་ན། རྒྱལ་པོས་ཕུང་བ་དེ་དག་གིས། ཅི་ནས་མི་ཕུང་དེ་ལྟར་གྱིས་ཟེར། རྒྱལ་པོ་ལ་བོས་ནས་རྒྱལ་པོ་ཕུང་བ་དེ་དག་གིས་དེ་འདྲ་བའི་རང་གཞན་གཉིས་ཀ་ཕུང་བར་བྱེད་པའི་ཆོས་སྤོང་གི་ལས་བསགས་མཁན་དེ་ཚོའི་རྗེས་སུ་མི་འཇུག་པ་བྱས་ནས། རྒྱལ་པོ་རང་ཉིད་ཅི་ནས་ཀྱང་དེ་ལྟ་བུའི་གནས་ཀྱིས་རང་ཉིད་མི་ཕུང་བ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་འོ་ན་རྒྱལ་པོས་ག་འདྲས་བྱས་ནས་སངས་རྒྱས་ཆོས་ལ་བསླབ་དགོས་རེད་ཟེར་བྱས་ན། གང་ཟག་གི་བདག་མེད་ལ་བསླབ་ཚུལ་དང་ཆོས་ཀྱི་བདག་མེད་ལ་བསླབ་ཚུལ་གྱི་ད་ཕྱོགས་གཉིས་ནས་བསྟན་པ་རེད། ད་དེ་གཉིས་ཀྱི་དང་པོ་དེ་ལ་སྐབས་འགོད་པ་དེ་ལ་རྒྱལ་པོ་ཁྱོད་ནི་མི་ཕུང་ལ། དགྱེས་སླད་འཇིག་རྟེན་འདས་ཀྱི་ཚུལ། གཉིས་ལ་མི་བརྟེན་ཡང་དག་པ། ཇི་བཞིན་ལུང་གི་དབང་གིས་བཤད། ད་རྒྱལ་པོ་ཁྱེད་རང་མི་ཕུང་བའི་ཆེད་དུ་མི་ཕུང་བར་དགྱེས་པའི་སླད་དུ། འཇིག་རྟེན་ལས་འདས་པའི་ཚུལ། ཟབ་མོ་སྟོང་པ་ཉིད་ཀྱི་གནས་སྟངས་འཇིག་རྟེན་ལས་འདས་པའི་ཚུལ། ཡོད་པ་དང་མེད་པའི་མཐའ་གཉིས་ལ་མི་བརྟེན་པ། རིགས་པས་ཡང་དག་པར་སྒྲུབ་ཐུབ་པ། དེ་འདྲ་བའི་གནས་དེ། སངས་རྒྱས་ཀྱིས་ཤེར་ཕྱིན་གྱི་མདོ་ལ་སོགས་པའི་ལུང་ནས་བཤད་པ་ནང་བཞིན་ལུང་ལ་བཤད་པའི་དབང་དེ་གིས་ཨ་ནི་ངས་ཁྱེད་རང་ལ་བཤད་ཀྱི་ཡིན་ཟེར་ནས་དམ་བཅའ་བ་དེ་རེད། སྡིག་དང་བསོད་ནམས་བྱ་བ་འདས། ཟབ་མོ་སྤྲུལ་བའི་དོན་དང་ལྡན། མུ་སྟེགས་གཞན་དང་རང་གི་ཡང་། གནས་མེད་འཇིགས་པས་མ་ཉམས་པའོ། ད་དེ་འདྲ་བའི་ཟབ་མོའི་དོན་དེ་ངས་ཁྱེད་རང་ལ་བཤད་ཀྱི་ཡིན་ཟེར་ཡག་གི་དོན་དག་དེ་ག་འདྲས་ཅིག་ཡོད་རེད་ཟེར་བྱས་ན། འཁོར་བའི་རྒྱུ་བཅུ་པའི་སྡིག་པའི་བྱ་བ་དང་། འཁོར་བའི་རྒྱུ་བཅུ་པའི་བསོད་ནམས་ཀྱི་བྱ་བ་གཉིས་ཀ་ལས་འདས་པ། སངས་རྒྱས་ཀྱི་གསུང་རབ་ཟབ་མོ་བཀྲལ་བའི་དོན་དང་ལྡན་པ། གསུང་རབ་ཟབ་མོའི་འགྲེལ་པ་བརྒྱབ་པའི་དོན་དང་ལྡན་པ། མུ་སྟེགས་པ་གཞན་གྱིས། མུ་སྟེགས་པ་གཞན་དང་། རྒྱལ་པོ་རང་ཉིད་ཀྱིས་ཡང་། དགོངས་དག་མུ་སྟེགས་པ་གཞན་དང་། རང་གི་སྡེ་པ། བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་སེམས་ཙམ་པ་ལ་སོགས་པ། འཇིགས་མི་དགོས་ས་ལ་འཇིགས་པ་བྱེད་མཁན་གྱི་གང་ཟག་དེ་བཅས་དེ། ད་ལྟ་བར་དུ་རོ་མ་མྱོང་བའམ་ཉམས་མྱོང་གིས་མ་རྟོགས་པའི་གནས་དེ་ད་ངས་ཁྱེད་རང་ལ་བཤད་ཀྱི་ཡོད། ད་བྱས་ནས་སྟོང་ཉིད་ཀྱི་ཁྱད་པར་རབ་བསྟན་པ་རེད། འཁོར་བའི་རྒྱུར་གྱུར་པའི་སྡིག་པ་དང་བསོད་ནམས་ཀྱི་བྱ་བ་ལས་འདས་པ། སངས་རྒྱས་ཀྱི་གསུང་ཟབ་མོ། ཤེར་ཕྱིན་མདོ་སྡེ་ལ་སོགས་པ་དེ་འདྲས་ཀྱི་སྤྲུལ་པའི་དོན་དང་ལྡན་པ། ཕྱི་རོལ་མུ་སྟེགས་པ་དང་། རང་སྡེ་དངོས་པོར་སྨྲ་བ། འཇིགས་པའི་གནས་མེད་པ་ལ། འཇིགས་མཁན་དེ་བཅས་དེ་གིས་ནམ་ཡང་གྲོལ་བ་མ་མྱོང་བའི་གནས་དེ་ངས་ཁྱེད་རང་ལ་བཤད་ཀྱི་ཡོད། ད་འོ་ན་དེ་ག་རེ་རེད་ཟེར་ན། ཐོག་མ་གང་ཟག་གི་བདག་མེད་དེ་རེད། ཁམས་དྲུག་གི་བརྟག་པ་བྱས་ནས་གང་ཟག་བདག་ཏུ་གྲུབ་མ་གྲུབ་ལྟ་ཡ། བདག་ཏུ་འཛིན་པའི་སྐྱེས་བུ་དེ་ས་ཡང་མ་རེད། ཆུ་ཡང་མ་རེད། མེ་ཡང་མ་རེད། རླུང་ཡང་མ་རེད། ནམ་མཁའ་ཡང་མ་རེད། རྣམ་ཤེས་ཡང་མ་རེད། ཀུན་མིན་ན། དེ་ལས་གཞན་ན་སྐྱེས་བུ་གང་ཟེར་ན། ད་སྐྱེས་བུ་ཁམས་དྲུག་ཏུ་འདུས་པ་ལ་བརྟེན་ནས་བཏགས་པ་ཙམ་མ་གཏོགས། ཁམས་རེ་རེ་བ་དང་འདུས་པ་དེ་དག་ལ། ངོ་བོ་ཐ་དད་པ་གང་ཡང་སྐྱེས་བུར་མི་རུང་སྟེ། ད་འདི་ངོ་བོ་གཅིག་དང་ངོ་བོ་ཐ་དད་པ་གཉིས་ཆ་ལ་མི་རུང་བ་འདི་ནས་བལྟ་དགོས་རེད། ས་དང་ཆུ་དང་མེ་དང་རླུང་དང་ནམ་མཁའ་དང་རྣམ་པར་ཤེས་པ་ཟེར་ཡ་དེ། གང་ཟག་གི་གདགས་གཞི་གི། གང་ཟག་གདགས་པའི་གཞི་གི། གང་གི་སྟེང་དུ་གང་ཟག་གདགས་པའི་གཞི་ཁམས་དྲུག་པོ་དེ་རེད། དེ་ནས་ཁམས་དྲུག་པོ་རེ་རེ་དེ་ས་དེ་སྐྱེས་བུ་རེད་པས། ཆུ་དེ་སྐྱེས་བུ་རེད་པས། མེ་དེ་སྐྱེས་བུ་རེད་པས་ཟེར་འདུག་སེ་བལྟས་པ་ཡིན་ན་དེ་ཆགས་ཀྱི་ཡོད་མ་རེད། དེ་མེད་པ་ཡིན་ཙང་ཁམས་དྲུག་པོ་རེ་རེའི་སྟེང་དུ་སྐྱེས་པའི་སྐྱེས་བུ་ཡང་མེད་ལ། ཁམས་དྲུག་པོ་དེ་ལས་ཐ་དད་པའི་སྐྱེས་བུ་ཅེས་གསུང་ཡ་ཡོད་མ་རེད། དེ་ནང་བཞིན་ཁམས་དྲུག་པོ་རེ་རེ་བ་སྐྱེས་བུ་མ་ཡིན་པ་བཞིན་དུ། ཁམས་དྲུག་འདུས་པ་དེ་སྐྱེས་བུ་དང་གང་ཟག་མ་རེད་ཅེས་པ་རེད། ཁམས་དྲུག་སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། ཡང་དག་མ་ཡིན་ཇི་ལྟ་བ། དེ་བཞིན་ཁམས་ནི་རེ་རེ་ཡང་། འདུས་ཕྱིར་ཡང་དག་ཉིད་དུ་མིན། ད་ཁམས་དྲུག་འདུས་པ་དང་ཁམས་དྲུག་སོ་སོ་བ་དེ་སྐྱེས་བུ་མ་ཡིན་པ་བརྟག་པའི་སྐབས་ལ། བདག་མེད་པ་དེ་བཞིན་དུ། ཁམས་དྲུག་པོ་རེ་རེ་དེ་ཡང་བདག་ཏུ་གྲུབ་པ་རེད་པས་ཟེར་ལབ་ན། གང་ཟག་གི་གདགས་གཞིར་གྱུར་པའི་ས་དེ་ཡང་ས་ཁོ་རང་གི་རང་ངོས་ནས་གྲུབ་པ་མ་རེད། གང་ཟག་གི་གདགས་གཞིར་གྱུར་པའི་ཆུ་དེ་ཡང་ཆུ་ཡི་ཁམས་དེ་ཡང་། ད་ལྟ་གང་ཟག་ལ་བཏགས་པ་ནང་བཞིན་ཁོ་རང་བཏགས་པ་ཡིན་ན། ཁམས་རེ་རེ་བཞིན་བཏགས་པ་ཡིན་ན། དེ་ཚོ་ཡང་རང་ཉིད་སོ་སྐྱེ་དང་རང་ཉིད་ཀྱི་ཆ་ཤས། རང་ཉིད་ཀྱི་གདགས་གཞི་དུ་མ་འདུས་པ་ཡིན་ཙང་། དེ་རྗེས་དེ་ཡང་སོ་སོའི་ངོ་བོ་ལ་ཡང་རང་ཚུགས་སུ་གྲུབ་པ་ཞིག་ཡོད་མ་རེད་ཅེས་པ་རེད། ཕུང་པོ་བདག་མིན། དེར་དེ་མིན། དེ་ལ་དེ་མིན། དེ་མེད་མིན། ཕུང་བདག་མེ་ཤིང་ལྟར་འདྲེས་མིན། དེ་ཕྱིར་བདག་ནི་ཇི་ལྟར་ཡོད། རྣམ་པ་ལྔ་ཡི་སྒོ་ནས་བརྟག་པ་བྱས་པ་ལྟ་སྟེ། དཔྱད་པ་ལྔ་ཡི་སྒོ་ནས་གང་ཟག་རང་བཞིན་གྱིས་གྲུབ་པ་དགག་པ་ཟེར་ནའང་འགྲིག་གི་རེད། འཇིག་ཚོགས་ལ་ལྟ་བ་20་བརྩི་སྟངས་དེ་འདུག་སེ་རེད། དབུ་མ་འཇུག་པའི་ནང་ལ། གང་ཕྱིར་ཕུང་པོ་བདག་མེད། བདག་ལ་ཡང་ཕུང་སོགས་ཡོད་མིན་ཟེར་ཏེ་ཚིག་དེ་ངས་ཆ་ཚང་འགྲོ་མ་སོང་། ཕུང་པོ་བདག་མ་ཡིན་པ་དེ་གཅིག་རེད། བདག་ཕུང་པོར་བརྟེན་པ་མ་ཡིན་པ་དེ་གཉིས་པ་དེ་རེད། ཕུང་པོ་བདག་ལ་མི་བརྟེན་པ་དེ། བརྟེན་པ་མ་ཡིན་པ་དེ་གསུམ་པ་དེ་རེད། ཕུང་པོ་མེད་པར་བདག་མེད་པ་དེ་བཞི་པ་དེ་རེད། བདག་དང་ཕུང་པོ་གཉིས་པོ་དེ་མེ་དང་ཤིང་བཞིན་དུ་འདྲེས་ནས་བརྗོད་དུ་མེད་པ། ཁ་ཅིག་དེ་ཉིད་གཞན་ཉིད་རྟག་མི་རྟག་ལ་སོགས་བརྗོད་མེད་གང་ཟག་རྫས་ཡོད་འདོད། གནས་མ་བུ་པའི་སྡེ་པ་ཁ་ཤས་ཀྱིས་རྟག་པ་དང་མི་རྟག་པ་དང་གཅིག་དང་ཐ་དད་ལ་སོགས་པ་གང་དུ་ཡང་བརྗོད་དུ་མེད་པའི་གང་ཟག་གི་བདག་ཅིག་འདུག་ག་རེད་པ། འོ་དེ་ཡང་མེད་པ་རེད། བྱས་ཙང་དེ་འདྲས་ཀྱི་ཕུང་པོ་དང་བདག་གཉིས་པོ་དེ་རྣམ་པ་ལྔ་ཡིས་དཔྱད་པ་བྱས་པའི་སྐབས་ལ། བདག་དེ་རྙེད་ཀྱི་ཡོད་མ་རེད། ཕུང་པོ་བདག་མིན། དེར་དེ་མིན། དེ་ལ་དེ་མིན། དེ་མེད་མིན། ཕུང་པོ་བདག་མིན་ཟེར་ཡ་དེ་ཕུང་པོ་བདག་མ་ཡིན་པ་གསལ་པོ་བྱས། དེར་དེ་མིན་ཟེར་དུས་སྐབས་ལ་བདག་ཕུང་པོར་བརྟེན་པ་མ་ཡིན་ཟེར་བྱས། དེར་ཟེར་ཡ་དེ་ཕུང་པོ་བྱས། དེ་ཟེར་ཡ་དེ་བདག་བྱས། དེ་ལ་བརྟེན་པ་མ་ཡིན། བདག་ཕུང་པོར་བརྟེན་པ་མ་ཡིན། དེ་ལ་དེ་མིན་ཟེར་དུས་སྐབས་ལ། ཕུང་པོ་ལ་བདག་བརྟེན་པ་མ་ཡིན། ཕུང་པོ་དེ་ལ་བདག་དེ་བརྟེན་པ་མ་ཡིན། ཕུང་པོ་དེ་མེད་པར་བདག་རང་ཚུགས་སུ་འབྱུང་བ་མེད་པ། དེ་མེད་མིན། ཕུང་པོ་དེ་མེད་པར་བདག་རང་ཚུགས་སུ་མེད་པ། བདག་རང་ཚུགས་སུ་ཡོད་པ་ཡང་མ་ཡིན། ཕུང་པོ་དང་བདག་གཉིས་པོ་དེ་མེ་དང་ཤིང་ལྟར་འདྲེས་ནས། གཅིག་དང་ཐ་དད་བརྗོད་དུ་མེད་པ་ཡང་མ་ཡིན། དེ་ལྟ་ཡི་ཕྱིར་ན་བདག་ཇི་ལྟར་ཡོད་དེ་མེད་པ་ཡིན་ཟེར་ནས་རྣམ་པ་ལྔ་ཡི་སྒོ་ནས་བརྟག་ཚུལ་དེ་རེད། ད་དེ་ཡན་ཆད་གང་ཟག་གི་བདག་མེད་བཤད་པ་དེ་རྫོགས་པ་རེད། ད་དེའི་རྗེས་ལ་ཆོས་ཀྱི་བདག་མེད་བཤད་པ་དེ་རེད། ད་ཆོས་ཀྱི་བདག་མེད་བཤད་པ་དེ། འབྱུང་གསུམ་ས་མིན་འདི་ལ་མིན། དེ་ལ་འདི་མིན། དེ་མེད་མིན། རེ་རེ་ཞིང་དེ་བཞིན་ཡིན། དེའི་ཕྱིར་འབྱུང་བ་རྣམས་ཀྱང་བདག་གཞན་རྫུན་འདི། སློབ་དཔོན་ཕུན་ཚོགས་དོན་གྲུབ་ཀྱི་དཔེ་ཆ་ནང་ལ་བདག་གཞན་རྫུན་ཟེར་ནས་དེ་ཡི་གེ་དག་མི་འདུག་བའོ་ཞ་གི་གུ་ཞི་ན་བཞིན། བདག་གོང་དུ་གང་ཟག་གི་བདག་བཅད་པ་དེ་ལ་དཔེ་བཞག་ནས་གང་ཟག་གི་བདག་དེ་ནང་བཞིན་འབྱུང་བ་དེ་བཅད་དེ། ཕྱི་རོལ་གྱི་འབྱུང་བ་དེ་བཅད་དེ། འབྱུང་བ་རང་བཞིན་གྱིས་མེད་པ། འདུས་པ་རང་བཞིན་གྱིས་མ་གྲུབ་པ། དེའི་སྒྲུབ་བྱེད་དགག་པ་དེ་བཅད་དེ་རེད། འབྱུང་བ་གཞན་གསུམ་པོ་དེ་ས་དང་ལྕེ་ཡིན་དང་མེད། ས་ལ་འབྱུང་བ་གཞན་གསུམ་གྱི་མཚན་ཉིད་ཚང་གི་ཡོད་དང་མེད། འབྱུང་བ་གཞན་གསུམ་པོ་དེ་ས་དང་གཅིག་པ་ཡང་མ་ཡིན། འབྱུང་བ་གཞན་གསུམ་པོ་དེ་ལ་ས་ཡི་མཚན་ཉིད་ཡང་མ་ཚང་། ས་འདི་འབྱུང་བ་གསུམ་ལ་བརྟེན་པ་ཡང་མ་ཡིན། འབྱུང་བ་གཞན་རྣམས་མེད་པར་ས་དེ་ཡོད་པ་ཡང་མ་ཡིན། ད་དེ་དཔྱད་པ་བྱེད་སྟངས་དེ་ཕུང་པོ་ལ་དཔྱད་པ་བྱེད་སྟངས་གཅིག་པ་རེད། རེ་རེ་བཞིན་ནས་འབྱུང་བའི་བདག་ཉིད་དུ་གྲུབ་པ་ཡང་མ་ཡིན། དེ་འདྲ་ཡིན་ཙང་འབྱུང་བ་བཞི་པོ་རྣམས་ཡང་ཆུ་ལ་སོགས་པ་རེ་རེ་བཞིན་དུ་རྣམ་པར་བཞི་དཔྱད་ན་མི་རྙེད་པ་དེའི་ཕྱིར་རྣམ་པར་བཞི་དཔྱད་སྟངས་དེ་ད་གིན་གོང་དུ་ཞུས་པ་དེ་འདྲས་ད་གཅིག་པ་མར་སྦྱར་རྒྱུ་རེད། བྱས་ཙང་བདག་དང་ཕུང་པོ་ལ་དཔྱད་པ་བྱས་ནས་བདག་མ་གྲུབ་པ་བཞིན་དུ་བདག་རྫུན་པར་གྲུབ་པ་བཞིན་དུ་འབྱུང་བ་དེ་ཚོ་ཡང་རེ་རེ་བཞིན་ནས་བདག་དང་ཕུང་པོའི་དཔྱད་པ་ནང་བཞིན་གྱི་དཔྱད་པ་རྣམ་པ་བཞི་དེ། ད་འདི་ནང་ལ་དཔྱད་པ་རྣམ་པ་བཞི་ཟེར་དུས་སྐབས་ལ་ཕར་ལྷག་འགྲོ་ཡ་དེ་ག་རེ་རེད། བདག་དང་ཕུང་པོ་མེ་ཤིང་ལྟར་འདྲེས་པས་བརྗོད་དུ་མེད་པ་ཟེར་ཡ་དེ་འབྱུང་བ་ལ་དེ་སྦྱར་རྒྱུ་ཡོད་མ་རེད། དེ་ཕར་བཏོན་ནས་དེ་མ་ཡིན་པའི་གཞན་པ་བཞི་པོ་དེ་སྦྱར་བ་ཡིན་ན། ཨ་ནི་དེ་འབྱུང་བ་དེ་བྱས་ཏེ་བདག་ནང་བཞིན་བྱས་ནས་རྫུན་པ་ཆགས་འགྲོ་གི་རེད་ཅེས་པ་རེད། ས་ཆུ་མེ་དང་རླུང་རྣམས་ནི། རེ་རེའང་ངོ་བོ་ཉིད་དུ་མེད། གང་གསུམ་མེད་པར་རེ་རེ་མེད། གཅིག་མེད་པར་ཡང་གསུམ་མེད་དོ། འབྱུང་བ་རྣམས་རང་བཞིན་གྱིས་མེད་དེ། འབྱུང་བ་རེ་རེ་རང་བཞིན་གྱིས་མ་གྲུབ། ས་ཆུ་མེ་དང་རླུང་རྣམས། གང་ཞིག་གསུམ་མེད་པར་རེ་རེ་མེད། གཅིག་མེད་པར་ཡང་གསུམ་མེད། དེ་ཡིན་ཙང་ཕན་ཚུན་ལྟོས་དགོས་པ་ཡིན་ཙང་། དེ་ལ་བརྟེན་ནས་ཡང་མིན་ན་གསུམ་ཀ་རང་བཞིན་གྱིས་མེད་པ་དང་ཡང་མིན་ན། གཅིག་མེད་པར་གསུམ་ཡང་མེད་པ། འོ་དེ་འདྲ་ཡིན་ཙང་ས་ཆུ་མེ་དང་རླུང་རྣམས་ནི། རེ་རེའང་ངོ་བོ་ཉིད་དུ་མེད། སོ་སོ་རེ་རེའི་ཆ་ནས་བརྟག་དཔྱད་བྱས་པ་ཡིན་ན་ངོ་བོ་ཉིད་དུ་མེད་པ་དང་། གང་གསུམ་མེད་པ་དེ་ལ་རེ་རེ་ཡང་མེད་པ། གཅིག་མེད་པར་གསུམ་ཡང་མེད་པ་དེ་འདྲས་ཀྱི་ཆ་ནས་འབྱུང་བ་རྣམས་རང་བཞིན་གྱིས་མེད་པ་རེད་ཅེས་པ་རེད། ད་འབྱུང་བ་རྣམས་རང་བཞིན་གྱིས་མེད་པ་དེ་ཕན་ཚུན་ལྟོས་པ་ཡིན་པས་འབྱུང་བ་འདུས་པ་ལ་ཡང་རང་བཞིན་གྱིས་མེད་པ་རེད། གལ་ཏེ་གསུམ་མེད་རེ་རེ་མེད། གཅིག་མེད་པར་ཡང་གསུམ་མེད་ན། སོ་སོར་རང་ཡོད་མ་ཡིན་ཏེ། ཇི་ལྟར་འདུས་པ་སྐྱེ་བར་འགྱུར། གསུམ་མེད་པ་ལ་རེ་རེ་རང་བཞིན་གྱིས་མེད་པ་དང་གཅིག་མེད་པ་ལ་ཡང་གསུམ་རང་བཞིན་གྱིས་མེད་པ་དེ་འདྲ་ཡིན་ན། དེ་བྱས་ཐམས་ཅད་འདུས་པའི་བདག་ཉིད་དེ། ཕུང་པོ་འདུས་པ་དེ་བདག་མ་ཡིན་པ་དེ་བཞིན་དུ་འབྱུང་བ་ཐམས་ཅད་འདུས་པའི་བདག་ཉིད་དེ་ཡང་རང་བཞིན་གྱིས་གྲུབ་པ་ཡོད་མ་རེད། འདུས་བྱས་འབྱུང་བ་སོ་སོ་རང་བཞིན་གྱིས་མ་གྲུབ་པས་འདུས་པའི་འབྱུང་བ་རང་བཞིན་གྱིས་གྲུབ་པ་དེ་སྐྱེ་ཐུབ་མ་རེད། ཇི་ལྟར་སྐྱེ་བ་ཇི་ལྟར་འདུས་པ་སྐྱེ་བར་འགྱུར། སོ་སོ་རང་ཡོད་མ་ཡིན་ན་སོ་སོ་རང་བཞིན་གྱིས་ཡོད་པ་མ་ཡིན་པའི་རྒྱུ་མཚན་གྱིས། རང་བཞིན་གྱིས་ཡོད་པའི་འདུས་པ་གཅིག་ཇི་ལྟར་སྐྱེ་བར་འགྱུར་ཏེ་སྐྱེ་བར་མི་འགྱུར་རོ་ཟེར་འདི་ལབ་དགོས་རེད། འོན་ཏེ་སོ་སོ་རང་ཡོད་ན་བུད་ཤིང་མེད་པར་མེ་ཅིས་མེད། གཡུ་དང་ཐོག་དང་དུ་བ་དང་། ཆུ་དང་རླུང་དང་ས་དེ་བཞིན། སོ་སོ་རང་བཞིན་གྱིས་ཡོད་པའི་རྒྱུ་མཚན་གྱིས་འབྱུང་བ་སོ་སོ་ནས་རང་བཞིན་གྱིས་ཡོད་པའི་རྒྱུ་མཚན་གྱིས་འདུས་པ་ཡང་རང་བཞིན་གྱིས་ཡོད་རེད་ཟེར་ནས་ལན་བརྒྱབ་པ་ཡིན་ན་དེ་ཡང་འགྲིག་གི་མ་རེད་ཅེས་པ་རེད། འབྱུང་བ་གསུམ་རང་བཞིན་གྱིས་སོ་སོ་ནས་རང་བཞིན་གྱིས་ཡོད་པ་ཡིན་ན། འབྱུང་བ་གཞན་གསུམ་གྱི་བདག་ཉིད་ཅན་གྱི་བུད་ཤིང་མེད་པ་ལ། ག་རེ་བྱས་ནས་མེ་ཡོང་གི་ཡོད་མ་རེད། འབྱུང་བ་རང་བཞིན་གྱིས་སོ་སོ་ནས་རང་བཞིན་གྱིས་གྲུབ་པ་ཡིན་ན་གཞན་ལ་མ་ལྟོས་པར་ཡོད་དགོས་ཀྱི་ཡོད་རེད། གཞན་ལ་མ་ལྟོས་པར་ཡོད་དགོས་ན། ཨ་ནི་བུད་ཤིང་མེད་པ་མེ་ཡོད་དགོས་ཀྱི་རེད། བུད་ཤིང་དེ། ས་དང་ཆུ་དང་རླུང་གི་བདག་ཉིད་ཅན་རེད། བྱས་ཙང་ས་དང་ཆུ་དང་རླུང་གི་བདག་ཉིད་ཅན་གྱི་བུད་ཤིང་དེ་མེད་པར་འབྱུང་བ་བཞི་པ་མེ་དེ་ཡོང་གི་ཡོད་མ་རེད། བུད་ཤིང་རྫོགས་པའི་ཚེ་ན། མེ་རྫོགས་འགྲོ་རེད། མེ་བུད་ཤིང་ལ་བརྟེན་པ་ཡིན་ཙང་། བྱས་ཙང་བུད་ཤིང་མེད་པར་ག་རེ་བྱས་ནས། མེ་ཡོད་མ་རེད་ཅེས་པ་རེད། ད་ག་ནང་བཞིན། གཡོ་བ་དང་། གཡོ་བའི་རླུང་དང་། ཐོགས་པའི་ས་དང་། སྡུད་པར་བྱེད་པའི་ཆུ་དང་། དེ་བཅས་ཏེ་གང་ག་ལོ། འབྱུང་བ་གཞན་ལ་མ་བརྟེན་པར། གཡོ་བ་དང་ཐོགས་པ་དང་། སྨིན་པ་དེ། ག་རེ་བྱས་ནས་ཡོང་གི་ཡོད་མ་རེད། འབྱུང་བ་བྱེ་བྲག་པ་བཞག་པའི་སྐབས་ལ། འབྱུང་བ་བྱེ་བྲག་པ་ཅིག་རང་ངོས་ནས་གྲུབ་པ་ཡིན་ན། འབྱུང་བ་གཞན་ལ་མ་བརྟེན་པར། གཡོ་བ་ཡོང་དགོས་ཀྱི་རེད། འབྱུང་བ་གཞན་ལ་མ་བརྟེན་པར། ཐོགས་པ་ཡོང་དགོས་ཀྱི་རེད། འབྱུང་བ་གཞན་ལ་མ་བརྟེན་པར་སྡུད་པ་ཡོང་དགོས་ཀྱི་རེད་དེ། དེ་བཅས་དེ་ཡོང་གི་མི་འདུག་ག་བྱས་པ་རེད། དེ་ཡིན་ཙང་། ལྟོས་མེད་དུ་རང་གི་ངོ་བོ་ཡོད་པ་མ་རེད། ཇི་ལྟར་མེ་འདི་གྲགས་ཡིན་ན། ཇི་ལྟར་ཁྱོད་ཀྱིས་གསུང་གཞན་དང་། གསུམ་པོ་རྟེན་ཅིང་འབྱུང་བ་དང་། ཆོས་མི་མཐུན་པར་རུང་བའང་མིན། མེ་ཁོ་ན་དེ་བུད་ཤིང་མེད་པར་མི་འབྱུང་བ་དེ་འཇིག་རྟེན་གྱི་གྲགས་པ་ལ་ལྟོས་པ་ཡིན་ཙང་། ཡིན་པའི་ཁུལ་བྱས། ཨ་ནི་འབྱུང་བ་གཞན་གསུམ་པོ་དེ། ས་དང་ཆུ་དང་རླུང་གསུམ་པོ་དེ་རང་རང་གི་ངོ་བོ་ཡོད་པ་རེད་ཟེར་བྱས་ན། འོན་ཏེ་མེ་འདི་ གཞན་གསུམ་ལ་མ་ལྟོས་པར་བདག་ཉིད་མེད་ན་ཇི་ལྟར་འབྱུང་བ་གསུམ་པོ་གཞན་ལ་ལྟོས་པ་མེད་པར་རང་གི་ངོ་བོ་ཡོད་པ་མེད་པར་ཐལ། གཞན་གསུམ་པོ་རྟེན་ཅིང་འབྱུང་བ་དང་ཆོས་མཐུན་པ་འདི་རུང་བ་མིན་པའི་ཕྱིར་ཏེ་གཞན་ལ་ལྟོས་པའི་ཕྱིར། ཇི་ལྟར་ཁྱོད་ཀྱིས་གཞན་གསུམ་དང་གསུམ་པོ་རྟེན་ཅིང་འབྱུང་བ་དང་། ཇི་ལྟར་ཁྱོད་ཀྱིས་གསུམ་གཞན་དང་གསུམ་པོ་རྟེན་ཅིང་འབྱུང་བ་དང་ཆོས་མི་མཐུན་པར་རུང་བ་མིན། མེ་རྟེན་ཅིང་འབྱུང་བ་ནང་བཞིན་འབྱུང་བ་གཞན་དག་གསུམ་པོ་དེ་ཡང་རྟེན་ཅིང་འབྱུང་བ་མ་རེད་ཟེར་ནས་ལབ་ཐུབ་ཡ་ཡོད་མ་རེད། ཆོས་མི་མཐུན་པར་དེ་རུང་གི་མ་རེད། འབྱུང་བ་བཞི་ཆ་ལོ་དེ་རྟེན་ཅིང་འབྲེལ་པར་འབྱུང་བ་དེ་ཕན་ཚུན་ཆོས་མཐུན་པ་རེད། ཆོས་མཐུན་པའི་གནས་ཚུལ་དེའི་ཐོག་ནས་བཞག་དགོས་ཀྱི་རེད་ཟེར་བ་རེད། སོ་སོ་རང་ཡོད་དེ་དག་ནི་ཇི་ལྟར་སྤོ་ན་ཕན་ཚུན་ཡོད། སོ་སོ་རང་ཡོད་མ་ཡིན་པ་ཇི་ལྟར་སྤོ་ན་ཕན་ཚུན་ཡོད། གལ་ཏེ་འབྱུང་བ་རྣམས་ཕན་ཚུན་ལྟོས་ཀྱང་རང་གི་ངོ་བོ་ཡོད་དོ་ཟེར། ཕན་ཚུན་ལྟོས་པ་ཡིན་ན་ཡང་རང་གི་ངོ་བོ་ཡོད་ཆོག་གི་རེད་ཟེར་ནས་དེ་ལན་བརྒྱབ་པ་ཡིན་ན། སོ་སོ་རང་རིག་དེ་དག་ནི་ཇི་ལྟར་སྤོ་ན་ཕན་ཚུན་ཡོད། སོ་སོ་རང་གི་རང་བཞིན་གྱིས་ཡོད་པའི་འབྱུང་བ་སོ་སོ་རང་གི་རང་ངོས་ནས་གྲུབ་པ་ཡིན་ན། ཨ་ནི་ག་འདྲས་བྱས་ནས་ཕན་ཚུན་ལྟོས་པ་དེ་ཡོད་ཀྱི་རེད། ཡོད་སྲིད་ཀྱི་མ་རེད་ཅེས་པ་རེད། ཕན་ཚུན་ལྟོས་པ་དང་རང་ངོས་ནས་གྲུབ་པ་གཉིས་པོ་དེ་འགལ་བ་ཡིན་པ་དེ་ཤ་གསལ་པོ་རེད། རང་ངོས་ནས་གྲུབ་པ་ཡིན་ན་སུ་ལ་ཡང་མ་ལྟོས་པ་ཞིག་ཡོད་དགོས་ཀྱི་རེད། གཞན་པ་ཅིག་ལ་ལྟོས་སོང་ན་རང་ངོས་ནས་མ་གྲུབ་པ་རེད། བྱས་ཙང་དེ་གཉིས་དེ་ལས་སླ་པོ་རེད། དེ་ཡིན་པའི་རྒྱུ་མཚན་གྱིས་སོ་སོ་ནས་རང་བཞིན་གྱིས་ཡོད་པ་ཡིན་ན་ཕན་ཚུན་ལྟོས་པ་ཡོད་ཟེར་ཡ་དེ་འགལ་འགྲོ་གི་རེད། སོ་སོ་རང་བཞིན་གྱིས་ཡོད་པ་མ་ཡིན་པ་ཡིན་ཙང་ཨ་ནི། དེ་དག་ཇི་ལྟར་ཕན་ཚུན་དུ་ཡོད་པ་དེ་འཐད་ཀྱི་རེད་བྱས་པ་རེད། གལ་ཏེ་སོ་སོ་རང་མེད་ཅིང་། གང་ན་གཅིག་དེར་ལྷག་རྣམས་ལ། མ་འདྲེས་པ་རྣམས་གཅིག་གནས་མེད། འདྲེས་པ་སོ་སོ་རང་ཡོད་མིན། སོ་སོ་རང་ཡོད་དེ་དག་ནི་ཇི་ལྟར་སྤོ་ན་ཕན་ཚུན་ཡོད་ཟེར་ཡག་གི་རྐང་པ་དང་པོ་གཉིས་པོ་དེ། འབྱུང་བ་སོ་སོ་རང་བཞིན་གྱིས་ཡོད་པ་ཡིན་ན། འབྱུང་བ་སོ་སོ་རང་བཞིན་གྱིས་ཡོད་པ་དེ་དག་ག་འདྲས་བྱས་ནས་ཕན་ཚུན་ལྟོས་པ་འཐད་ཀྱི་རེད་འཐད་ཀྱི་མ་རེད། གང་ཡིན་ཟེར་ན་སོ་སོ་རང་བཞིན་གྱིས་ཡོད་པའི་ཕྱིར་ཕན་ཚུན་ལྟོས་པ་འཐད་ཀྱི་མ་རེད་ཅེས་པ་རེད། འབྱུང་བ་སོ་སོ་རང་བཞིན་གྱིས་ཡོད་པ་མ་ཡིན་ན་ཡང་། དེ་དག་ཕན་ཚུན་ལྟོས་པ་དེ་རང་བཞིན་གྱིས་ཡོད་ཟེར་ལབ་པ་ཡིན་ན་དེ་ཡང་འགྲིག་གི་མ་རེད། ལྟོས་བཅས་ཀྱི་འབྱུང་བ་སོ་སོ་བ་དེ་རང་བཞིན་གྱིས་ཡོད་པ་མ་ཡིན་པ་ལ། ཨ་ནི་རང་བཞིན་གྱིས་མེད་པའི་འབྱུང་བ་དེ་དག་ཕན་ཚུན་ལྟོས་པ་དེ་རང་བཞིན་གྱིས་ག་ནས་ཡོད་དེ། ཇི་ལྟར་ཡོད་དེ་ཡོད་པ་མི་སྲིད་པ་རེད། སོ་སོ་རང་བཞིན་གྱིས་མེད་པ་དང་ལྟོས་པ་རང་བཞིན་གྱིས་མེད་པ་གཉིས་ཆ་དེ་མཉམ་དུ་ལ་ཤེས་དགོས་རེད། གལ་ཏེ་འབྱུང་བ་སོ་སོ་རང་བཞིན་གྱིས་མེད་པ་ཡིན་ན་ཡང་། འབྱུང་བ་སོ་སོ་རང་བཞིན་གྱིས་མེད་པ་ཡིན་ན་ཡང་། གང་ན་འབྱུང་བ་གཅིག་ཡོད་པ། འབྱུང་བ་གཅིག་རང་བཞིན་གྱིས་ཡོད་པ་དེ། ཨ་ནི་འབྱུང་བ་ལྷག་མ་རྣམས་ཀྱང་རང་བཞིན་གྱིས་ཡོད་པ་ཡིན་ན། འབྱུང་བ་བཞི་རང་བཞིན་ཡོད་པ་ཡིན་ན། ཨ་ནི་དེ་འདྲ་བ་དེ་ལྷག་མ་དེ་བཅས་དེ། མ་འདྲེས་པར་རང་བཞིན་གྱིས་ཡོད་པ་རེད་དང་། འདྲེས་པར་རང་བཞིན་གྱིས་ཡོད་པ་རེད། མ་འདྲེས་པ་ན་ཡུལ་གཅིག་ན་གནས་པ་མེད་པའི་ཕྱིར། འདྲེས་པ་སོ་སོ་རང་གི་ངོ་བོ་མ་གྲུབ་པ་ཡིན་ཙང་། འདྲེས་པ་སོ་སོ་དེ། འདྲེས་པའི་ཆ་ཤས་སུ་གྱུར་པའི་སོ་སོ་དེ་རང་བཞིན་གྱིས་མེད་པ་ཡིན་ན། ཨ་ནི་མ་འདྲེས་པའི་ཆ་ཤས་སུ་གྱུར་པའི་སོ་སོ་དེ། རང་བཞིན་གྱིས་གྲུབ་པའི་གནས་མེད་པ་དེ་བཤད་མི་དགོས་པ་རེད་ཅེས་པ་རེད། སོ་སོ་རང་མེད་འབྱུང་བ་རྣམས། སོ་སོའི་རང་མཚན་ག་ལ་ཡོད། སོ་སོ་རང་མེད་ཤེས་ཅིའང་མེད། མཚན་ཉིད་དག་ནི་ཀུན་རྫོབ་བཤད། འབྱུང་བ་སོ་སོ་རང་གི་མཚན་ཉིད་ཀྱི་ངོ་བོ་ག་ལ་ཡོད་དེ་མེད་པ་རེད། གང་ཡིན་ཟེར་ན། འབྱུང་བ་སོ་སོའི་རང་གི་མཚན་ཉིད་ཀྱིས་གྲུབ་པའམ་རང་ངོས་ནས་གྲུབ་པ་དེ་ག་ལ་ཡོད་དེ་མེད་པའི་ཕྱིར། འབྱུང་བ་འདྲེས་པའི་སྐབས་ལ་མཚན་ཉིད་བཞི་ཆེ་ཆུང་གི་རྣམ་པ་སྨྲས་པ་དང་། འབྱུང་བ་འདུས་པའི་ཚེ་མཚན་ཉིད་བཞི་ཆེ་ཆུང་གི་ནང་ལ་ཡང་རང་གི་ལྟོས་དགོས་པ་དེ། ད་གང་ཅི་འབྱུང་བ་འདུས་པའི་སྐབས་ལ་མཚན་ཉིད་བཞི་ཆེ་ཆུང་ཆ་ནས་འབྱུང་བ་ཕན་ཚུན་ལྟོས་པ།